སྩོལ། ད་དང་པོ་དེ་རིང་རྗེས་གནང་འདྲ་ཅིག་འདོན་དགོས་དུ་དྲན་བྱུང་སྟེ། དེ་ནས་རྗེས་མ་བསམ་བློ་གཏོང་དུས་ད། ཁ་སང་དེ་འདྲའི་ལྟ་འདྲ་དེ་ཁྱོད་ཚོ་ཚང་མ་ཆག་འདྲ་འདུག་ཞིག་དེ་དེ་ཡིན་ན། ཆོས་ཅིག་བཤད་བཞག་ན་རྗེས་གནང་མི་བྱེད་ན་དྲན་བྱུང་། དེ་ཅི་བཤད་ན་དྲན་བྱུང་སྟེ། མཁྱེན་བརྩེ་དབང་པོ་གི་བདུད་རྩི་གྲུབ་པའི་ཨུཏྤལ་ཟེར་མི་ཅིག་གི་ཐོག་འདི་སྤོང་བ་བསམ་གཏན་པ་ལ་གདམས་པ་ཟེར་མི་ཅིག་ཡོད་རེད། དེ་ཅིག་ཁྲིད་དགོས་ནོ་དྲན་ཏེ། ཡང་ཁྱེད་རྣམས་ཐམས་ཅད་ཞིང་མ་ལས་ཟོག་མ་བཏགས་ནས་རི་ཁ་ཕེབས་སོང་ཟེར་མི་འདྲ་རེད་སོང་ན་ལོ་རྒྱུས་མ་རེད། དེ་འདི་དཔལ་སྤྲུལ་རིན་པོ་ཆེ་གི་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ་ཟེར་མི་དེ་མར་ཁྲིད་བཞག་ན་དྲན་བྱུང་། ཐོག་མཐའ་བར་གསུམ་དུ་དགེ་བའི་གཏམ། ལྟ་སྒོམ་སྤྱོད་གསུམ་ཉམས་ལེན་དམ་པའི་སྙིང་ནོར་ཞེས་བྱ་བ་བཞུགས་སོ། ད་འདི་སྤྱན་རས་གཟིགས་དང་འབྲེལ་བ་ཡོད་ར། ཁྱེད་རྣམས་མ་ཎི་འདོན་དུས་ལས་དེ་ཡ་ས་གི། ན་མོ་ལོ་ཀེ་ཤྭ་ར་ཡ། ལོ་ཀེ་ཟེར་ན་འཇིག་རྟེན། ཤྭ་ར་ཟེར་ན་དབང་ཕྱུག་དེ་ནས་ན་མོ་ཟེར་ན་རྒྱ་གར་གྱི་སྐད་རེད། བོད་སྐད་ལ་ཕྱག་འཚལ་ལོ་ཟེར་ལེ་རེད། འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་དུས། གང་ལྟར་ཡང་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞེས་པའི་དོན་རེད། གང་མཚན་བདུད་རྩིའི་ཟེགས་མ་གཅིག་ལྷུང་བས། ཚེ་རབས་དུ་མར་རྣ་བར་ཆོས་ཀྱི་སྒྲས། འགེངས་པའི་ངོ་མཚར་རིན་ཆེན་རྣམ་གསུམ་ཞེས། གྲགས་པའི་དཔལ་དེ་ཀུན་ཏུ་ཤིས་གྱུར་ཅིག་དེ་མཆོད་པར་བརྗོད་པ་རེད། མཆོད་པར་བརྗོད་པ་དེ་གི་ཅི་མཛད་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་གང་གི་མཚན། མཚན་ཟེར་ན་ཞེ་ས་ཞིག་ཡོད་རེད། དེ་ང་ཚོའི་ཕ་སྐད་ཞིག་ལ་ཡིན་ན། སྤྱན་རས་གཟིགས་ཀྱི་མྱིང་དེ། དེ་ནི་སུ་གི་རྣ་ཅོག་ནང་གོ་སོང་ན། དེ་ཡི་བྱིན་རླབས་ལ་བརྟེན་ནས། ཁྱོད་ཚེ་འདི་མི་ཚད། སྐྱེ་བ་ཕྱི་མ་ལའོ། ཡང་ནས་ཡང་དུ་སངས་རྒྱས་ཀྱི་བསྟན་པ་དང་མཇལ། ཡང་ནས་ཡང་དུ་བླ་མ་དགེ་བའི་བཤེས་གཉེན་དང་འཕྲད། ཡང་ནས་ཡང་དུ་ཆོས་ཞུ་ཆོག་མོ། འོ་ད་དེ་འདྲ་ཅིག་རེད་འགྲོ་རྒྱུ་རེད་ཟེར་ནས་སྤྱན་རས་གཟིགས་ལ་མཆོད་བརྗོད་བྱས་རེད། གང་མཚན་བདུད་རྩིའི་ཟེགས་མ་གཅིག་ལྷུང་བས་ཟེར། ཁྱོད་ཀྱི་མིང་དེ། མི་ཡིན་ན་འདྲ། དུད་འགྲོ་ཡིན་ན་འདྲ། སུ་གི་རྣ་ཅོག་ནང་ལན་གཅིག་གོ་སོང་ན། དེ་ནས་ཚེ་རབས་འདི་དང་ཕྱི་མ་དང་ཕྱི་མའི་ཕྱི་མ་ལ་སོགས་པ་ལ་རང་གི་རྣ་བ་གི་ནང་ལས་ཆོས་ཀྱི་སྒྲ་རྣམ་པ་སྣ་ཚོགས་རྣམ་པ་མང་པོ་གིས་རང་གི་རྒྱུད་ཡོངས་སུ་འགེངས་པར་བྱེད་པའི། ད་སྙན་གྱིས་གོ་ན་དེ་འདྲ་ཕན་ཡོན་ཡོད་རྒྱུ་དེ་ངོ་མཚར་ཆེན་པོ་ཡིན་དུས་ལས་ངོ་མཚར། དེ་ནས་དེ་འདྲའི་ངོ་མཚར་དེ་སྤྱན་རས་གཟིགས་ཁེར་མ་ལ་ཡོད་ལེ་རེད་ཟེར་ན། དེ་གི་ཚད་ལས་མ་རེད་དུས། རིན་ཆེན་རྣམ་གསུམ་ཞེས་ཟེར་དུས། རྒྱ་གར་གྱི་སྐད་ལ། དེ་ནས་རཏྣ་ཟེར་མི་ཅིག་ཡོད་ལེ་རེད། དེ་ནས་རཏྣ་ཟེར་རྒྱུ་དེ་བོད་སྐད་ལ་བསྒྱུར་འོང་དུས་ཐད་ཀར་བསྒྱུར་བཞག་ན་རིན་ཆེན་ཟེར་ལེ་རེད། རིན་པོ་ཆེ། ཡིན་ན་ཡང་། དེ་ནས་སྔ་མ་གི་ལོ་ཙཱ་བ་དེ་གིས་རིན་ཆེན་འདྲ་ཅིག་མཛད་བཞག་ལེ་ཡིན་ན། གསེར་དང་དངུལ་དང་བྱུ་རུ་ལ་སོགས་པ་དོ་གཉིས་འདྲ་འདྲ་རེད་འདུག་དུས། ཁྱད་པར་བ་ཅིག་རེད་ས་མི་དགོས་དྲན་ནས་དཀོན་མཆོག་ཟེར་ཞུ་བཞག་རེད། དེ་ཡིན་དུས་འདི་རིན་ཆེན་རྣམ་གསུམ་ཟེར་ན་དཀོན་མཆོག་རྣམ་གསུམ་ཟེར་ནས་གོ་རྒྱུ་རེད་དེ་ཡོད་ལེ་རེད། དེ་ནས་ཡོངས་སུ་གྲགས་པའི་དཔལ་དེ་ཟེར་དུས་དཀོན་མཆོག་གསུམ་ཞེས་གྲགས་པའི་དཔལ་དེ་དུས་ཀུན་ཏུ་ཤིས་པར་གྱུར་ཅིག་དེ་ནས་འདི་མགོ་ནས་ནི་གང་མཚན་ཟེར་ས་མ་བཅོས་ནས་དཀོན་མཆོག་གསུམ་ལ་བཞག་བཞག་ན་འོ་ཆོག་ལེ་རེད། ཅིག་བྱས་ན་མཆོད་བརྗོད་ཀྱི་དོན་དེ་འདྲ་ཡིན་ཆོག་རེད། དེ་ནས་ད་རེས་ཁྱོད་ཚོ་མ་ཎི་འདོན་དུས་ལས་སྤྱན་རས་གཟིགས་ལ་བཞག་ནས་བཤད་ན། དེ་ནས་སྤྱན་རས་གཟིགས་དེ་དཀོན་མཆོག་གསུམ་གྱི་རང་བཞིན། དཀོན་མཆོག་གསུམ་གྱི་ངོ་བོ་རེད་ཟེར་དགོས་རེད། སྤྱན་རས་གཟིགས་ཀྱི་སྐུ་ནི་དགེ་འདུན་དཀོན་མཆོག་སྤྱན་རས་གཟིགས་ཀྱི་གསུང་ནི་ཆོས་དཀོན་མཆོག་སྤྱན་རས་གཟིགས་ཀྱི་ཐུགས་ནི་སངས་རྒྱས་དཀོན་མཆོག་ཡིན་དུས། དེ་ནི་རིན་ཆེན་རྣམ་གསུམ་ཞེས་གྲགས་པའི་དཔལ་དེ་ཀུན་ཏུ་ཤིས་གྱུར་ཅིག་གང་ཞིག་སྟོན་གྱི་དུས་ན་ཨ་སྨིན་འབྲས། ཁ་ཅིག་ནང་མ་སྨིན་ཀྱང་ཕྱི་སྨིན་འདྲ། སྣང་བ་དེ་ལྟར་ཆོས་པའི་གཟུགས་བརྙན་དག་སེམས་དང་ཆོས་མ་འདྲེས་ཕྱིར་ཆོས་གཏམ་དཀོན། ད་དཔལ་སྤྲུལ་རིན་པོ་ཆེ་ཁོང་ལ་ཆོས་དྲང་མོ་བཤད་འོང་རྒྱུ་མེད་ཟེར་ལེ་རེད། མེད་ཟེར་ཅི་རེད་བྱེད་དོ། སློབ་དཔོན་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་དཔེ་ཅིག་བཞག་ཡོད་རེད། ཅི་བཞག་ཡོད་རེད་ཟེར་དུས་ལས། ཆོས་པ་ཟེར་མི་དེ་ལ་མུ་བཞི་ཟེར། མུ་བཞི་ཟེར་ན་ད་དཔེ་ཆ་བ་གི་གོ་འདི་རེད། ཁྱོད་ཚོ་གི་མུ་བཞི་ཟེར་མི་ཅིག་གོ་ཨེ་མྱོང་མི་ཤེས། དེ་ནས་འདི་འདྲ་ཅིག་བརྩི་དགོས་རེད། ཨར་མ་ཟེར་རྒྱུ་དེ་ཤིང་ཏོག་འབྲས་བུ་ཅིག་རེད། ཤིང་ཏོག་ཨར་མ་ཟེར། ཤིང་ཏོག་ཨར་མ་ཟེར་རྒྱུ་དེ། ཕལ་ཆེར་ང་ཚོ་ངོས་ནས་བཤད་ན་ཤིང་ཏོག་དེ་ཚོ་སྟོན་ཁ་ལ་སྨིན་དུས་ཁོང་གི་སྟོན་ཁ་གསུངས་རེད་དེ། དེ་ནས་ས་དམའ་ས་རྒྱ་གར་དང་དེ་ནས་དེ་བཞིན་དུ་ མ་ལེ་ཤི་ཡ་ལ་སོགས་པ་དེ་ཚོ་གི་ས་ལ་ཨར་མ་འདི་ཚ་འོང་ཡོད་ལ་རེད། ང་ཚོ་ས་ལ་སྐྱེ་ལ་མ་རེད། དྲོད་ཡོད་ས་ལ་སྐྱེ་ལ་རེད། དེ་ནས་དྲོད་ཆེན་པོ་ཡོད་ས་ལ་སྐྱེ་འོང་དུས་སྨིན་འོང་དུས་དུས་དེའོ། སྟོན་ཁ་ཡིན་ས་མ་རེད། དཔྱིད་ཀ་ལ་སྨིན་འོང་ཡོད་ས་རེད། དེ་ཡིན་ན་ཡང་ད་དེ་ཀོ་ཕར་འགྲོ་ཚུར་འགྲོ་གི་རྒྱུད་ཀྱི་མེད་དུས་ལས། དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་ང་ཚོ་གི་ས་ལ་གཅིག་བལྟ་ནས་གསུངས་འོང་དུས་ལས། ད་ཤིང་ཐོག་སྟོན་ཁ་ལ་མི་ཞུ་རྒྱུ་རེད་དགོངས་ནས་སྟོན་གྱི་དུས་ན་ཨ་མའི་འདྲེ་གསུངས་རེད། དེ་ནས་ཨར་མ་ཟེར་མི་དེ་ལས་རིགས་བཞི་ཡོད་རེད་ཟེར། ཅི་འདྲ་ཡོད་རེད་ཟེར་དུས། ཕྱི་སྨིན་ལ་ནང་མ་སྨིན་པ་ཟེར་དུས། ཤིང་ཐོག་འགའ་རེ་དེ་ཕྱི་ནས་ཕར་ལྟ་དུས་དཀར་ལུ་དམར་ལུ་འདྲ་བྲོས་ནས་ད་ཟ་ན་ཞིམ་པོ་སྐྲག་མོ་ཡོད་ས་གི་བསམ་བསམ་གྱི་རེད་དེ་ཡོད་པ་ལ། ཕྱི་གི་པགས་པ་དེ་དམར་པོ་དང་སེར་པོ་རེད་འདུག་ལས་དུ་མ་གཏོགས་ནང་དེ་སྨིན་ཡོད་ལ་མ་རེད་ཟེར། དེ་ཡིན་དུས་ལས་ཟ་འོང་དུས་ལ་སྐྱུར་པོ་རེད་དེ་ཡོད་ལ་རེད་ཟེར། དེ་འདྲའི་གི་རིགས་ཅིག་ཡོད་རེད་ཟེར། དེ་ནས་ཡང་ཁ་ཅིག་ནང་སྨིན་མ་ལ་ཕྱི་མ་སྨིན་པ་ཟེར་མི་ཅིག་ཡོད་རེད་ཟེར། ཨར་ནག་གི་ཕྱི་ལ་ཕར་ལྟ་བཞག་དུས་སྔོ་སྒོང་སྒོང་བྱེད་མི་ཅིག་རིག་དུས་ལས་ད་འདི་ཟ་ན་སྨིན་ཡོད་ས་མ་རེད། སྐྱུར་འདུག་ས་རེད་བསམ་བསམ་ཅིག་ཡོད་རེད་ཟེར། ཡིན་ན་ཡང་ཟ་བཞག་དུས་ནང་ལ་སྨིན་འདུག་མི་གི་རིགས་ཅིག་ཡོད་རེད་ཟེར། དེ་ནས་ཨར་མ་གི་རིགས་འགའ་ཞིག་ལ་ཕྱི་ནང་གཉིས་ཀ་སྨིན་བསྡད་ཡོད་རེད་ཟེར། ཕྱི་ལ་ཕར་ལྟ་དུས་འོ། དེ་ནས་སིལ་སིལ་དང་མདོག་དམར་དམར་རེད་ཚར་ནས་ད་འདི་སྨིན་བསྡད་ཡོད་ཙང་གི་བསམ་ཆོག་མི་གཅིག་འདུག་ཟ་དུས་ལ་ནང་ལ་འོ་སྨིན་བསྡད་ཡོད་མི་གི་རིགས་གཅིག་ཡོད་རེད་ཟེར། ཡང་ཨར་མ་གི་རིགས་གཅིག་ལ་ཕྱི་མ་སྨིན་ནང་མ་སྨིན་དུས་ལས་ཕྱི་ནས་ཕར་ལྟ་དུས་ལས་སྔོ་སྒོང་སྒོང་བྱས་སོང་མི་ཞིག་ནང་ལ་ཟ་དུས་ལས་འོ་སྐྱུར་པོ་རེད་དེ་མི་དེ་འདྲ་གཅིག་ཡོད་རེད་ཟེར། ད་དེ་དཔེ་རེད། དཔེ་དེ་བཞིན་དུ། དེ་ནི་ཆོས་པ་རྣམས་ལ་འོ་དེ་འདྲ་གི་རིགས་བཞི་ཡོད་རེད། རིགས་བཞི་ཡོད་སྟངས་དེ་ག་འདྲ་རེད་ཟེར་དུས། ཆོས་པ་འགའ་རེ་ཕྱི་སྨིན་ལ་ནང་མ་སྨིན་པ་རེད་དེ་ཡོད་རེད། དེ་ནི་དེ་ག་འདྲ་རེད་ཟེར་དུས་ཕྱི་ནས་ཕར་ལྟ་དུས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཕྱི་ནས་བལྟས་ན་ཡང་དག་ཆོས་པའི་གཟུགས། ནང་དུ་རང་སེམས་ཆོས་དང་མ་འདྲེས་པས། སྦྲུལ་གདུག་བཞིན་དུ་ཉོན་མོངས་ཁོང་ན་སྦས། སྤྱན་དང་འཕྲད་ཚེ་ཆོས་པའི་མཚང་རྟགས་སྟོན་གསུངས་ཡོད་རེད། དེ་འདྲ་ཅིག་རེད་ནས། དེ་ནས་ཕྱི་ནས་ཕར་ལྟ་ས་ལས་ཁ་འཇམ་པོ་དྲག་འདུག་མཁན། གོམ་པ་ག་ལེ་བྱས་འགྲོ་འདུག་མཁན། གཉིས་ལྡོག་གི་ཕར་ལྟ་ཚུར་ལྟ་དྲང་མོ་བཟོ་མི་ཕོད་མཁན། དེ་ནས་འདུག་ས་ཡང་རི་ཁྲོད་འདྲ་དེ་འདྲ་ལ་འདུག་བཞག་མཁན་དེ་འདྲ་ཡིན་དུས་ལས། དེ་ནས་ཕྱི་ནས་སྨིན་བསྡད་ཡོད་པ་ལ། ནང་ནས་མ་སྨིན་པ། ཆགས་སྡང་རྨོངས་གསུམ་ཁ་རོག་གི་མེ་འུ་ཆེ་ཚིག་ཅིག་ཐུ་ཚིག་ཅིག་སྡུག་ཚིག་ཅིག་བྱས་ནས་བསྡད་ཡོད་པ་དེ་འདྲ་དེ་ལས། ཆོས་པ་ཕྱི་སྨིན་ལ་ནང་མ་སྨིན་པ་ཟེར་མི་དེ་རེད། ད་དེ་དཔལ་སྤྲུལ་རིན་པོ་ཆེ་གིས་འདི་ར་དེ་སུ་རེད་ཟེར་ན་ཁོང་དེ་འདྲ་ཅིག་ད་རེད་དེ་ཡོད་གསུངས་ལེ་རེད། ཕྱི་ནས་ཕར་ལྟ་དུས་དཔལ་སྤྲུལ་རིན་པོ་ཆེ་ཟེར་དུས་ད། མི་དང་འབྲེལ་འདྲིས་ཀྱི་མི་བཟོ་ནས་རི་ཁྲོད་ལས་སྐུ་ཚེ་གཅིག་ལས་བཞུགས་འདུག་པའི་ཚུལ་བསྟན་ཡོད་རེད། དེ་ནས་ཁོང་ནང་སྨིན་མེད་དུས་ལས་ཁོང་ད་ཨ་ན་ཕྱི་སྨིན་ལ་ནང་མ་སྨིན་པ་ལྟ་བུ་དེ་ཡིན་གསུངས་རེད། དེ་ནས་དེ་གི་ཞལ་འཕྲོས་སུ་གཞན་མ་དེ་ཚོ་ཁ་ཤས་དེ་ནང་སྨིན་ལ་ཕྱི་མ་སྨིན་པའི་ཆོས་པ་ཅིག་ཡོད་རེད། དེ་ག་འདྲ་རེད་ཟེར་དུས། དེ་ནི་ཕར་ལྟ་ས་ལས་སྐད་ཆ་དེ་འོ་ཆེ་ཞིང་འདྲ་མི་འདྲ་འདྲ་བཤད་འདུག་མཁན། འགྲོ་ལུགས་ཚ་བེ་ཚུ་བེ་འདྲ་འགྲོ་འདུག་མཁན། དེ་ནི་ཡིན་ན་ཡང་ཁོང་གི་སེམས་རྒྱུད་དེ་ལ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལ་སོགས་པ་གི་ཉམས་ལེན་ཡོད་མཁན། འོ་དེ་འདྲ་ཅིག་ཡིན་ན་དེ་ཕྱི་མ་སྨིན་ལ་ནང་སྨིན་པ་ཟེར་རྒྱུ་ཅིག་ཡོད་རེད། ཁ་ཤས་ཕྱི་ནང་མཚུངས་ནས་ཕྱི་འོ་སྨིན་ནང་འོ་སྨིན་འདུག་མཁན་གྱི་ཆོས་པ་ཅིག་ཡོད་རེད། ཁ་ཤས་ཕྱི་ནང་མཚུངས་ནས་ཕྱི་འོ་མ་སྨིན་ནས་ཕར་ལྟ་ས་ནས་འདི་ཅི་ཡིན་ས་ཨང་གི་སྒོ་སེམས་བཟང་ཅིག་ནང་ལ་འོ་དེ་ནི་ཁོ་རང་ཡོན་ཏན་དང་ཉམས་ལེན་སྣེ་གཅིག་མེད་མཁན་དེ་འདྲ་ཅིག་ཡོད་རེད། ཆོས་པ་ལ་འོ་དེ་འདྲ་རིགས་བཞི་ཡོད་རེད་གསུངས། ད་དེ་གི་ནང་ནས་ཁོང་དེ་ག་རེ་ཟེར་དུས་ལས། ཕྱི་སྨིན་ལ་ནང་མ་སྨིན་པ་དེ་ཡིན་ཟེར། ཕྱི་བལྟས་ན་དཔལ་སྤྲུལ་རིན་པོ་ཆེ་དེ་སྐུ་ཚེ་གཅིག་ལ་ཡར་རི་ཁྲོད་ལ་བཞུགས་ནས། དང་པོ་དང་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་ཁོང་རྣམས་མཉམ་དུ་ལས་ཞེ་ཆེན་རི་ཁྲོད་ཀྱི་ནང་དུ་དབོན་སྤྲུལ་འགྱུར་མེད་མཐུ་སྟོབས་རྣམ་རྒྱལ་གྱི་སྐུ་མདུན་ལས་དེ་ནས་དཔེ་ཆ་དེ་ཚོ་གཟིགས། དེ་ནས་མཁས་པ་ཆེན་པོ་ཅིག་རེད་འོང་དུས་ལས་ད་བཤད་གྲྭ་བཙུགས་ཁྱི་གཅིག་སྤྲང་མོ་ཅིག་བཟོ་བཞག་དགོས་དུ་དྲན་དུས་ལས་བཤད་གྲྭ་ཅིག་བཙུགས་དཔེ་ཆ་ཅིག་བཤད་འོང་དུས་བ་གཅིག་གྲྭ་པ་རྣམས་ཀྱི་ཁ་ལ་ཉན་རོགས་མ་བྱེད། དེ་ནས་ཆང་འཐུང་མི་ཆོག་ཟེར་ནས་ཁོང་གིས་ཡི་གེ་ཅིག་བྲིས་ནས་བཤད་གྲྭའི་སྒོ་ཐེམ་ལ་ཕར་ཅིག་བཞག་འོང་དུས་ལས་གྲྭ་པ་རྣམས་ཀྱིས་དེ་ཁ་ལ་ཉན་མི་མོས་འོང་དུས་ལས་ཆང་གི་ཨོང་མ་དེ་ཚོ་ཁུར་སོང་ནས་ཆང་འཐུང་མི་ཆོག་ཟེར་ཟེར་གྱི་ཡི་གེ་ལ་དེ་ལ་ཡར་ཞུ་ཡར་བཞག་བཞག་དུས། དེ་ནས་ཁོང་ཚིག་པ་ཟ་ནས་ཤོབ་སོང་ལེ་རེད། དེ་ནས་མི་ཚེ་གཅིག་ལ་རི་ཁྲོད་ལ་མཇལ་གི་ལེ་དེ་མ་གཏོགས་དགོན་པ་གི་མགོ་ལ་བལྟས་ཟིན་མ་རེད། འོ་དེ་ནས་བཤད་གྲྭ་གི་མགོ་ལ་བལྟས་ཟིན་མ་རེད། གཉིད་ལྡོག་སྐྱིད་ཀྱི་ཁ་ཁུ་ཁུ་ཐོང་མེད་མོད་ཞེས་ནས་མཚམས་བཞུགས་བཞག་ཟེར་རེད་ཟེར་ན། འོ་ད་མཚམས་པ་ཟེར་མོད་ཁྱི་མ་རེད། དེ་ནས་ད་རི་ཁྲོད་ལ་མཇལ་གི་རེད། ཡིན་ན་ཡང་ཁོང་ཕྱིར་སྨིན་དེ་ཡོད་དེ་ནང་སྨིན་མེད་གསུངས་རེད། དེ་ཡིན་དུས་ལས་ཁོང་ཆོས་པའི་གཟུགས་བརྙན་གདའ་ཟེར་དུས་ཁོང་པ་ཕྱི་དེ་བལྟས་ན་ཆོས་པ་གི་གཟུགས་བརྙན་འདྲ་ཅིག་རེད། དེ་ནི་ནང་ལ་སེམས་དང་ཆོས་གཉིས་མ་འདྲེས་པའི་ཕྱིར་ན་ཟེར་དུས་སེམས་དང་ཆོས་གཉིས་ཁ་ཁ་སོ་སོ་རེད། ཆོས་དེ་དཔེ་ཆ་ཁ་ཕར་ལུས། སེམས་དེ་སྔ་མ་ལྟར་དུ་ཆགས་སྡང་རྨོངས་གསུམ་གྱིས་གང་དེ་འདྲ་རེད་དེ་ཡོད་དུས་ལས་ཟེར། ད་ཆོས་ཅིག་བཤད་དགོས་ན་ཁོང་གིས་ཅིག་བཤད་ཤེས་ས་མི་འགོ་ཟེར་ལེ་རེད། ཆོས་གཏམ་དཀོན། ཁོང་ཆོས་ཀྱི་གཏམ་དཀོན་པོ་ཡིན་གསུངས་རེད། དེ་ལྟ་ན་ཡང་དམ་པ་ཁྱེད་ཀྱི་བཀས་བསྐུལ་བའི་ནན་མ་རྡོ་རྗེ་དྲང་པོའི་ངང་སྙིང་ཆོས་ཕབ་པའི་ཚུལ་དང་མི་མཐུན་པ་གཡོ་སྒྱུ་མེད་པའི་སེམས་ཀྱི་གསོལ་འདེབས་དགོངས། ད་དེ་འདྲ་ཅིག་རེད། ཁོང་བཤད་རྒྱུ་ཅིག་མི་ཤེས་ཏེ་ནི། འོ་དེ་ནི་ཁྱོད་ཀྱིས་ང་ལ་ཆོས་ཅིག་བཤད་རོགས་གྱིས། གདམས་ངག་ཅིག་གནང་རོགས་གྱིས་ཟེར་ནས་ཅིག་གསུང་འོང་དུས་ལས། ད་ཁྱོད་ཀྱི་ངོ་བཀྱག་ཐུབ་ས་མིན་གི་དུས་ལས། ཁོང་གིས་འདི་ར་ལས། ངོ་མི་བཀྱག་པའི་ཆེད་དུ་ཟེར། དེ་ནས་འདི་གི་ནང་དུ་ར་ལས་མྱི་ཕལ་ཆེར་གྱི་འགྲོ་ལུགས་འདུག་ལུགས། ཆོས་པ་ཕལ་ཆེར་གྱི་འགྲོ་ལུགས་འདུག་ལུགས་དང་གང་མི་མཐུན་མི་གཅིག་གི། ཆོས་རྐྱང་རྐྱང་དང་མཐུན་འདུག་མི། དེ་ནས་འཇིག་རྟེན་པ་གི་འགྲོ་ལུགས་འདུག་ལུགས་དེ་ཚོ་དང་མི་མཐུན་མི། དེ་ནས་དེ་འདྲའི་གཅིག་གི་སྐད་ཆ་གཅིག་ཁོང་གིས་བཤད་རྒྱུ་ཡིན་ཟེར་འོང་དུས་སྙིང་ཆོས་ཕབ་པའི་ཚུལ་དང་མི་མཐུན་པ་ཟེར་གྱི་དེ་རེད། གཡོ་སྒྱུ་མེད་པ་ཟེར་རེད། ད་དེ་ཁོང་གི་སྐད་ཆ་དེ་དྲང་པོ་ཅིག་བཤད་རྒྱུ་ཡིན་གསུངས་རེད། དེ་ནི་ཁོང་ད་ཕྱི་སྨིན་ལ་ནང་མ་སྨིན་པ་གི་ཆོས་པ་དྲང་མོ་ཅིག་མིན་ཏེ་ནི། དེ་ནི་བཀའ་མདོ་རྒྱུད་མང་པོ་སྦྱོང་ཚར་དུས་རེད། དེ་ནི་འདི་ན་བཤད་རྒྱུ་དེ། གཞན་ལ་མགོ་སྐོར་གི་ཚིག་དང་། དེ་ནི་ཡོད་པ་མེད་མདོག་བྱེད། མེད་པ་ཡོད་མདོག་བྱེད་རྒྱུ་གི་སྐད་ཆ་དེ་ཚོ་ཁོང་གིས་མི་བཤད། དེ་ནི་དྲང་པོ་དྲང་རྐྱང་གི་ཆོས་དང་མཐུན་པ་ཅིག་བཤད་རྒྱུ་ཡིན་དུས་ལས། དེ་ནི་ཁྱོད་ཀྱིས་ཁོང་གི་སྐད་ཆ་འདི་ལ་ཅིག་ཉན་རོགས་བྱེད་ཟེར་དེ་དུས་ཁོང་གིས་དེ་འདྲ་གསུངས་ཟེར། ད་ད་ལྟ་འདྲ་ཡིན་ན་ཁྱེད་རྣམས་ཀོ་མ་ཎི་འདོན་ཞིང་འདོན་ཞིང་དུ་འདི་གི་སྐད་ཆ་འདི་ལ་ཅིག་ཉན་རོགས་བྱེད་ཟེར་དུས་བརྩམས་པ་དམ་བཅའ་བ་ཟེར་རྒྱུ་དེ་རེད། དྲང་སྲོང་ཆེན་པོ་ཐུབ་དབང་ལྷ་ཡི་ལྷས། དྲང་པོའི་ལམ་ནི་དྲང་པོའི་རྐང་པ་ཉིད། དྲང་པོའི་ལམ་བཟང་འགྲོ་ལ་དྲང་པོ་སྟེ། དེ་སླད་དྲང་སྲོང་ཁྱེད་ཀྱིས་དྲང་མིན་ནམ། ད་ང་ཚོ་ལ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མི་རྒྱུ་ཡོད་རེད། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་རྒྱུ་དེ་ཅི་འདྲ་ཅིག་ཡིན་རེད་ཟེར་ན། གཡོ་སྒྱུ་གང་མེད་མི་དྲང་པོ་དྲང་རྐྱང་ཅིག་ཡིན་ལེ་རེད། དྲང་ལུགས་དྲང་ཚད་ཅི་འདྲ་ཅིག་བཞག་དགོས་རེད་ཟེར་དུས་དྲང་སྲོང་ཆེན་པོ་ཐུབ་དབང་ལྷ་ཡི་ལྷ་ཟེར་རྒྱུ་དེ་གི། དྲང་སྲོང་ཆེན་པོ་ཟེར་འོང་དུས་སྤྱིར་བཏང་གི་རྒྱ་གར་ལ་སྔ་མ་བྲམ་ཟེ་དང་དྲང་སྲོང་ཟེར་མི་ཆོས་པ་འདྲ་དེ་འདྲ་སངས་རྒྱས་བྱོན་འདུག་པའི་སྐབས་ལ་མང་པོ་ཡོད་ས་རེད། དེ་ནས་དེ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་དུས་ལས་དྲང་སྲོང་ཆེན་པོ་ཟེར། དེ་ནས་ཐུབ་པའི་དབང་པོ་དེ་གིས། ལམ་ཉམས་སུ་ལེན་དུས་ནས་གཡོ་སྒྱུ་མ་བྱས་ནས་དྲང་པོ་རྐྱང་རྐྱང་ཞིག་ལས་རེད་དུས་ལས། དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། གཞན་སྨིན་པར་བྱེད་པ། དེ་ནས་བསྡུ་བའི་དངོས་པོ་བཞི་དང་། རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་བརྟེན་ནས་དྲང་པོ་གི་ལམ་ནས་སོང་རེད། དྲང་པོ་གི་ལམ་ནས་ཚོགས་བསགས་སྒྲིབ་པ་སྦྱངས་ནས་གཅིག་བས་སོང་དུས་ལས། རྗེས་མ་ཐོབ་རྒྱུ་གི་གོ་འཕང་དེ་ཡང་དྲང་པོ་གི་གོ་འཕང་དེ་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ཟེར་རེད། དྲང་པོའི་གོ་འཕང་བརྙེས། སངས་རྒྱས་ཀྱི་གོ་འཕང་ཁོང་གིས་ཐོབ་ཚར་དུས་དང་པོ་ལས་ཁོང་གིས་ཅི་དགོངས་ཟེར་ཟེར་ན། དེ་ནས་ཟབ་ཞི་སྤྲོས་བྲལ་བ་ཟབ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མུན་ནག་ནགས་ཀྱི་ནང་དུ་གནས་པར་བྱ་གསུངས་ནས། ད་ཁོང་གིས་ཆོས་ཟབ་མོ་ཅིག་ཁོང་དུ་ཆུད་དེ་རྟོགས་པ་རྙེད་བྱུང་། ཡིན་ན་ཡང་ད་འདི་འཇིག་རྟེན་པ་ལ་ཅིག་བསྟན་དགོས་ན་སུ་གཅིག་གིས་གོ་ཐུབ་ས་མིན་གི་དུས། ད་ནི་ཁོང་སུ་གཅིག་ལ་སྐད་ཆ་མི་བཤད་ནས་ནགས་ཀྱི་གསེབ་ཅིག་ལ་བྲོས་འགྲོ་ནས་འདུག་ཡ་ལ་ཡིན་གསུངས་ནས། སྟོན་པ་ཤཱཀྱ་ཐུབ་པ་གིས་དེ་འདྲ་གསུངས་ཟེར། དེ་འདྲ་གསུངས་མི་ཚད་སངས་རྒྱས་ཚར་དུས་ལ་ཞག་མ་49་ཅིག་ལ། ཞག་མ་49་ལྟ་བུ་ཅིག་གི་རིང་ལ་དེ་ནས་ཆོས་མི་གསུང་ནས་ཁ་རོག་བཞུགས་ཡ་ཟེར། ད་དེ་འདྲ་བྱས་འོང་དུས་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་གིས། དེ་ནི་ད་ཁྱེད་ཀྱིས་དེ་འདྲའི་མི་གསུང་ནས་ཆོས་ཅིག་བཤད་རོགས་བྱེད། ཅི་རེད་ཟེར་ན། འཁོར་ལྔ་སྡེ་བཟང་པོ་ཡང་ཡོད་ལེ་རེད། དེ་ནས་མ་འོངས་པ་ན་བྱང་ཆུབ་སེམས་དཔའ་འཇམ་དཔལ་དང་བྱམས་པ་ལ་སོགས་པ་དེ་ཚོའང་ཡོད་ལེ་རེད། གོ་མི་མེད་ལེ་ཡིན་གྱི་མ་རེད། མང་པོ་ཡོད་ཀྱི་རེད། དེ་ནས་ལྷ་རྣམས་ཐམས་ཅད་གོ་ཆོས་ཉན་དགོས་ལེ་རེད། དེ་འདྲ་ཡིན་དུས་ཁྱེད་ཀྱིས་ཆོས་གསུང་རོགས་བྱེད་ཟེར་ནས། ལྷ་ཚངས་པ་གིས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཅིག་ཕུལ་ཡོད་རེད། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དུང་དཀར་པོ་གཡས་སུ་འཁྱིལ་བ་ཅིག་སངས་རྒྱས་ལ་ཕུལ་ནས་ཆོས་གསུང་རོགས་ཅིག་མཛད་ཟེར་རེད། དེ་ནས་དེ་གསོལ་བ་བཏབ་བཞག་དུས་སངས་རྒྱས་ཀྱིས་ཝཱ་ར་ཎ་སི་ལ་ཕེབས་ནས་སྔ་མ་ཁོང་རའི་དཀའ་ཐུབ་མཛད་དུས་ཀྱི་དུས་ཀྱི་ཆོས་གྲོགས། དེ་ནས་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་འཁོར་ལྔ་སྡེ་བཟང་པོ་ཟེར་རྒྱུ་ཅིག་ཡོད་ལེ་རེད། དང་པོ་ཆོས་ཉན་མཁན་ད་དེ་ཚོ་དང་། ལྷ་ཡི་དབང་དུ་བྱས་པའི་ལྷ་བརྒྱད་ཁྲི་དང་བཅས་པ་ལས་དེ་ནས་ཆོས་གསུངས། དེའི་གི་རྗེས་སུ་ཉན་ཐོས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་བྱ་རྒོད་ཕུང་པོའི་རི་ལ་སོགས་པ་ལས་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྒྱད་སྟོང་པ་དང་འབུམ་ལ་སོགས་པ་དེ་ཚོ་གསུངས། དེ་འདྲ་དེ་འདྲ་བྱས་ནས་དྲང་པོའི་ལམ་བཟང་པོ་དེ་ དེ་ནས་འགྲོ་བ་སེམས་ཅན་གདུལ་བྱ་རྣམས་ཐམས་ཅད་ལ་གཡོ་སྒྱུ་མེད་པའི་སྒོ་ནས་དྲང་པོ་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་ནས་བསྟན་ཡོད་རེད། རྒྱུ་མཚན་དེའི་ཕྱིར་ན་སངས་རྒྱས་ཤཱཀྱ་ཐུབ་པ་ལས། གཉིས། གཅིག་ཁྱི་བཏགས་དགོས་རེད་ཟེར་དུས་སངས་རྒྱས་ཟེར་བཏགས་དགོས་རེད། གཅིག་ཁྱི་བཏགས་དགོས་རེད་ཟེར་དུས་ཤཱཀྱ་ཐུབ་པ་ཟེར་བཏགས་དགོས་རེད། གཅིག་ཁྱི་བཏགས་དགོས་རེད་ཟེར་དུས་ཉི་མའི་གཉེན་ཟེར་བཏགས་དགོས་རེད། དེ་འདྲ་གི་གཉིས་མང་པོ་ཡོད་རེད། ད་དུང་གཽ་ཏ་མ་ཟེར་ལས་འདྲ་དེ་འདྲ་ཡོད་རེད། དེ་ནས་དེ་གི་ནང་ནས་དྲང་པོ་རྐྱང་རྐྱང་བཟོ་འདུག་པའི་རྒྱུ་མཚན་ལ་བརྟེན་ནས་ཁོང་ལ་དྲང་སྲོང་ཆེན་པོ་ཟེར་ནས་དེ་ནས་གྲགས་པ་ཆེན་པོ་བྱུང་བ་མ་རེད་དོ་ཟེར། གྲགས་མིན་ནམ་ཟེར། ཀྱེ་མ་སྙིགས་མའི་དུས་འདིར་འགྲོ་བའི་རྒྱུད་ཟེར། ད་དེ་འདྲ་བྱས་འོང་དུས་སངས་རྒྱས་དེ་དྲང་པོ་ཡིན་ས་གི་དཔེ་ཆ་ཅིག་བཞག་ནས་ཁོང་གི་དཔེ་ཅིག་བཞག་ནས། དེ་ནས་ད་ང་ཚོ་ལ་ཁོང་གི་གོ་ལག་གནང་འོང་དུས་ཅི་བྱེད་རེད་ཟེར་ན། ཀྱེ་མ་སྙིགས་མའི་དུས་འདིར་འགྲོ་བའི་རྒྱུད། དྲང་པོའི་གཞུང་བཟང་ཉམས་ནས་གཡོ་སྒྱུ་སྤྱོད། དེ་སླད་འཁྱོག་པོའི་བློ་དང་འཁྱོག་པོའི་ངག་བྱ་རྒྱུད་གཞན་སེམས་བསླུ་ལ་སུ་ཡིད་རྟོན་ཟེར། ཀྱེ་མ་ཟེར་དུས་ཁོང་གི་སེམས་ནང་ལ་སྙིང་རྗེ་ཆེན་པོ་ཅིག་སྐྱེས་ནས། དེ་ནས་ང་ཚོ་མྱི་རྣམས་ཀྱི་འགྲོ་ལུགས་ལ་ལྟ། འདུག་ལུགས་ལ་ལྟ། བཤད་ལུགས་ལ་ལྟ། ཟ་ལུགས་ལ་ལྟ། ལས་ལུགས་ལ་ཅིག་ལྟ་འོང་དུས། དེ་ནས་དྲང་པོ་སུ་གཅིག་གིས་མི་བཟོ་ནས་ཚང་མ་གིས་ཁྱེད་ཀྱིས་གཅིག་གིས་གཅིག་ལ་མགོ་སྐོར་རྒྱུ་ཉེན་འདྲ་ཅིག་ལྟ། ཡོད་ན་མེད་མདོག་འདྲ་ཅིག་བཟོ་ཨེ་ཐུབ་ལྟ། མེད་ན་ཡོད་མདོག་འདྲ་ཅིག་བཟོ་ཨེ་ཐུབ་ལྟ་ནས། འོ་དེ་འདྲའི་རྐྱང་རྐྱང་བཟོ་འདུག་ཞེས་ཨེ་མ་དགོས་གསུངས་ལེ་རེད། དེ་ནས་དེ་འདྲའི་ཅིག་གཟིགས་འོང་དུས། དེ་ནས་ཁོང་གི་སེམས་དེ་དཔེ་ཙམ་མི་བདེ་བ་འདྲ་ཅིག་རེད་ནས་ཀྱེ་མ་གསུངས་ལེ་རེད། སྡུག་བསྔལ་བའི་ཚིག་རེད། སྙིགས་མའི་དུས་འདི་ཟེར་རེད། ད་དེང་སང་དུས་སྙིགས་མ་རེད་དུས་ལས་སྙིགས་མའི་དུས་འདི་གསུངས་རེད། འགྲོ་བའི་རྒྱུད་ཟེར་དུས་སྤྱིར་བཏང་གི་འགྲོ་བ་སེམས་ཅན་ཐམས་ཅད་དང་བྱེ་བྲག་ཏུ་ང་ཚོ་འགྲོ་བ་མི་ཡི་གི་ཤེས་རྒྱུད་དེ། དྲང་པོའི་གཞུང་བཟང་ཉམས་ནས་གཡོ་སྒྱུ་སྤྱོད་ཟེར་རེད། ད་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་དང་པོ་ལམ་སྒྲུབ་དུས་ནས་དྲང་པོ། འབྲས་བུ་ཐོབ་དུས་དྲང་པོ། ཆོས་གསུང་དུས་དྲང་པོ། དྲང་པོ་རྐྱང་རྐྱང་བྱས་ནས་གསུངས་རེད། དེ་ནས་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་ལ་དད་པ་བཞག་བཞིན་དུ་ལས། དྲང་པོ་གི་གཞུང་བཟང་པོ་དེ་ཉམས་ནས་ཚང་མ་གིས་མེད་མི་གཅིག་ཡོད་མདོག་བཟོ་ནས་གཡོ། ཡོད་མི་གཅིག་མེད་མདོག་བཟོ་ནས་སྒྱུ། དེ་ནས་ཡོད་ན་མེད་ཟེར། མེད་ན་ཡོད་ཟེར། དེ་ནས་ཆེ་ན་ཆུང་ཟེར། ཆུང་ན་ཆེ་ཟེར། ད་དེ་འདྲའི་རྐྱང་རྐྱང་མ་གཏོགས་དྲང་པོ་དྲང་རྐྱང་སུ་གཅིག་གིས་བཤད་ཀྱང་མི་ཤེས། དྲན་ཀྱང་མི་ཤེས། ལས་འོ་མི་ལས། དེ་ནས་གཡོ་སྒྱུ་རྐྱང་རྐྱང་གི་ཕྱི་ནང་ལ་ཡིན་ན་གཅིག་གིས་གཅིག་ལ་གཡོ་སྒྱུ་བཟོ། གྲོང་ཁ་ཁྱིམ་མཚེས་ལ་ཡིན་ན་གཅིག་གིས་གཅིག་ལ་གཡོ་སྒྱུ་ཁྲམ་གསུམ་བཟོ། དེ་ནས་གཞན་དག་ལ་ཡིན་ན་གཅིག་གིས་གཅིག་ལ་གཡོ་སྒྱུ་ཁྲམ་གསུམ་བཟོ་ནས། ད་དྲང་པོའི་གཞུང་བཟང་ཉམས་ནས་གཡོ་སྒྱུ་གི་སྤྱོད་པ་རེད་འགྲོ་བཞིན་དགོས། རྒྱུ་མཚན་དེ་སླད་གསུངས་དུས་རྒྱུ་མཚན་དེ་འདྲའི་གཅིག་ལ་བརྟེན་ནས། ད་མྱི་ཐམས་ཅད་འཁྱོག་པོའི་བློ་ཟེར་དུས་སེམས་ནང་དྲན་རྒྱུ་དེ་འོ་འཁྱོག་པོ་རྐྱང་རྐྱང་། དྲང་པོ་མ་ཡིན་པ་འཁྱོག་པོ་རྐྱང་རྐྱང་རེད། དེ་ནས་བཤད་རྒྱུ་རྐྱང་རྐྱང་བཤད་རྒྱུ་འོ་འཁྱོག་པོའི་ངག་ཟེར་དུས་དྲང་གཏམ་མི་བཤད་ནས་འཁྱོག་པོ་རྐྱང་རྐྱང་བཤད། དེ་ནས་དེ་འདྲ་བྱས་འོང་དུས་དྲང་པོ་མེད་པ་གི་བྱ་རྒྱུ་གི་གཞན་གཅིག་གིས་གཅིག་ལ་མགོ་བསྐོར་ནས་གཞན་སེམས་བསླུ་བ་དེ་ལ་སུ་གིས་ཡིད་རྟོན་ཏེ་གཅིག་གིས་གཅིག་ལ་ད་སུ་གཅིག་གིས་ཡིད་ཆེས་མི་ཆོག་མི་དེ་འདྲ་ཅིག་རེད་འགྲོ་ལེ་རེད། དེ་ནས་དེ་མི་ཚད་མདོ་དང་བསྟན་བཅོས་ལྟ་བུ་གཞན་གྱི་ནང་ལ་འོ་སྙིགས་མའི་དུས་སུ་ཕ་གིས་བུ་ལ་ཡིད་ཆེས་མི་ཆོག་མི། བུ་གིས་ཕ་ལ་ཡིད་བརྟན་མི་འཕེར་མི། ཕ་མགོ་བུ་གིས་བསྐོར། བུ་མགོ་ཕ་གིས་བསྐོར། དེ་ནས་དེ་འདྲ་བྱས་ནས་གཅིག་གིས་གཅིག་ལ་མགོ་གཡོག་མགོ་སྐོར་ཏག་ཏག་བྱེད་མི་དེ་འདྲ་ཅིག་ཡོང་རྒྱུ་ཡོད་གསུངས་ཡོད་རེད་ལ། དེ་ནས་སུ་ལ་ཡིད་བརྟན་བཟོ་དགོས་རེད། སུ་ལ་ཡིད་ཆེས་དགོས་རེད། ད་དེང་སང་གཅིག་གིས་གཅིག་ལ་ཡིད་བརྟན་བྱེད་རྒྱག་ས་དང་ཡིད་ཆེས་རྒྱག་ས་སུ་གཅིག་ཡོད་ལ་མ་རེད། ངོས་ནས་གཅིག་ལས། ལྐོག་ནས་གཅིག་ལས། ངོས་ནས་གཅིག་བཤད། དེ་དང་མི་འདྲ་མི་ལྐོག་ནས་གཅིག་བཤད། འོ་དེ་ནས་གཅིག་གིས་གཅིག་ལ་གཅིག་གིས་བཤད་རྒྱུ་ཨེ་རྙེད་ད། གཅིག་གིས་གཅིག་ལ་གཏམ་རྒྱུ་ཨེ་རྙེད་ད། དེ་ནས་དེའོ་ཡག་ས་བཟང་ས་འདྲ་གཅིག་བཤད་རྒྱུ་ཨེ་རྙེད་དེ་གཏམ་རྒྱུ་ཨེ་རྙེད་དེ་དེ་ན་ནི་དེ་རེད། ཁོ་གཞན་གྱི་ཡོན་ཏན་མཐོང་ནས་བསྟོད་པ་བྱས་ན་དེའོ་ཆོས་དགེ་བ་ཅིག་རེད་ཟེར་ཆོག་རེད། དེ་ནས་དེ་འདྲ་མ་ཡིན་པ། དེ་ནས་ང་ཚོ་ཐམས་ཅད་ཀྱི་གཞན་གྱི་བཙོག་ས་ཅིག་ཨེ་རིག་མི་རིག་ད། དེ་ནས་དེ་མ་རིག་ནའོ། དེ་ནས་ཁ་ཡོད་ཡང་ཁྱོད་བྱེད། རིག་ན་ད་ཁོ་རང་རིག་འདུག་ལེ་རེད། དེ་ཡིན་ན་དེ་བཤད་ས་ཨེ་རྙེད་ད། གཏམ་ས་ཨེ་རྙེད་ད། དེ་ནས་དེ་འདྲ་བྱས་འོང་དུས་ལས། དེ་ནས་ང་ཚོ་ཐམས་ཅད་གཅིག་གིས་གཅིག་ལ་ཡིད་ཆེས་རྒྱུ་མེད་མི་གཅིག་དཔེ་ད་མི་གཉིས་འདྲ་ལྟ་བུ་ཅིག་ཡིན་ན། ཁོ་གཉིས་ལམ་ནང་ཕར་ཐུག་དུས་ལ་གཅིག་གིས་གཅིག་ལ་ཁ་གྲག་རེས་བཟོ། ལག་པ་འཇུ་རེས་བཟོ། སྐད་ཤོར་རེས་བཟོ། ད་འདི་གཉིས་ན་ཤ་པོ་སྤྲང་པོ་ཡིན་བསམ་གི་རེད་དྲན་ནས། དེ་ནས་ཟ་ཁང་ནང་འགྲོ་ཟ་མ་མཉམ་དུ་ཟ། ཇ་ཁང་ནང་འགྲོ་ཇ་མཉམ་དུ་འཐུང་། དེ་འདྲ་བྱས་འོང་དུས་ཁ་ཕར་གྱི་བྱས་ཚར་དུས་ལས། འོ་གཅིག་གིས་གཅིག་དེ་གི་ཆི་ཅིག་སྐྱོན་གཅིག་ཡོད་ན་འདྲ་མེད་ན་འདྲ་དེ་སྐྱོན་གཅིག་བཤད་རྒྱུ་ཨེ་རྙེད་ད། ངན་པ་གཅིག་ཟེར་རྒྱུ་ཨེ་རྙེད་ད། གཉིས་ཁ་གཅིག་བརྗེ་རྒྱུ་ཨེ་རྙེད་ད། དེ་འདྲའི་རྐྱང་རྐྱང་བཟོ་འདུག་ལུས་ཀྱི་དུས་རེད་ཟེར། དེ་ཡིན་དུས་གཅིག་གིས་གཅིག་ལ་ཡིད་ཆེས་བཟོ་རྒྱུ་མིན་གི་ལེ་ཟེར། ད་དེ་བཤད་དགོས་དོན་ཅི་རེད། ང་ཚོ་དེ་བ་དྲང་པོ་ཅིག་བཟོ་དགོས་རེད་གསུངས་རེད། དེ་འདྲས་བྱས་ནས་ད་ཅི་ཟེར་དགོས། གཅིག་གིས་གཅིག་ལ་ཤར་པོ་ཡིན་ན་འདྲ་མེད་ན་འདྲ་དེ་ངན་སྔགས་ལ་གཅིག་བཟོ། ལྐོག་ལ་གཅིག་བཟོ་ནས་ངན་པ་རྐྱང་རྐྱང་རིག་ངན་པ་རྐྱང་རྐྱང་ཉུག་ངན་པ་རྐྱང་རྐྱང་བཤད་རྒྱུ་གཏམ་རྒྱུ་ཨེ་ཉན་གཏམ་འདུག་ཉིད་ལས་མ་རེད་ཟེར། དེ་ནས་གལ་སྲིད་དེ་འདྲའི་ཆེ་འདྲའི་མོས་གུས་ཆེ་འདྲའི་བལྟས་ན་ཡང་། དཔེར་ན་ཐག་པ་རིང་པོ་གཅིག་ཡང་ན་འབྲེང་པ་རིང་པོ་གཅིག་བཟུང་ནས་ཀ་བ་ལ་ཕར་ཤེ་སྒང་ནས་གཅིག་བརྒྱབ་ན། ཀ་བ་ལ་དཀྱུས་ཀྱིས་བརྒྱབ་ནས་དེ་གི་སྣེ་མོ་དེ་ཁ་ཁའི་འགྲམ་པ་ལ་ཚུར་བརྒྱབ་པ་རེད། དེ་འདྲའི་དང་གཅིག་པ་རེད། ད་ལྟ་ཁྱོད་རང་གིས་གཅིག་གིས་གཅིག་ལ་ལྐོག་ནས་ངན་པ་བཤད་རྒྱུ་ཨེ་ཉན་ལྟ་གཏམ་རྒྱུ་ཨེ་ཉན་དེ་ངན་པ་རྐྱང་རྐྱང་ཉུག་ནས་སོང་སྡོད་དོ། དེ་གི་དྲིལ་ལྕག་དེ་རང་ལ་ཚུར་འཁོར་ནས་རང་ལ་འོ་སྡེ་པའི་ངན་པ་རྐྱང་རྐྱང་བཤད་འདུག་པའི་དེ་འདྲ་ཅིག་འོང་ཤུགས་ཡོད་ལ་རེད། དེ་ནི་དེ་ཡིན་དུས་ང་ཚོ་མི་རེ་རེ་གཅིག་གཉིས་ཀྱི་བཟང་པོ་དང་དྲང་པོ་བྱས་དེ་ལས་ཀྱི་ལུང་པ་གཅིག་དང་དེ་ནི་མི་ཡི་འགྲོ་བ་ཡོངས་ལ་འགྱུར་ལྡོག་ཐེབས་དགོས་ན་ཐེབས་དཀའ་མོ་ཡོད་ལ་རེད་དུས་ལས། དེ་ནི་ང་ཚོ་མི་ཚང་མ་གི་བློ་གཅིག་སེམས་གཅིག་གི་སྒོ་ནས་དེ་ནི་གཡོ་སྒྱུ་དེ་གཏན་ནས་མེད་ལུགས་བཟོ་དགོས་ན་ད་ང་ཚོ་སོ་སོའི་སྐྱེ་བོ་ཅིག་ཡིན་དུས་ལ་གཡོ་སྒྱུ་གཏན་ནས་མེད་པ་ཅིག་བཟོ་ཐུབ་ཀྱི་མ་རེད། གཏན་ནས་དེ་མ་ཆུང་ཆེ་ཐུབ་ཆུང་ཐུབ་ཆུང་བཅུག་ནས། དེ་ནས་གཡོ་སྒྱུ་དེ་མར་ཉུང་བཅུག་དེ་ནས་སྡེ་པ་གཅིག་ལ་ངན་པ་གཅིག་ཟེར་དྲན་བྱུང་ན་དེ་ཕིག་འཇོང་ལས་ཁྱི་མ་དང་མཉམ་དུ་མི་འཇོང་ལས་དེ་ཟེར་མི་ཤུགས་ལས་བཟོ། དེ་ནས་ཚང་མ་གི་གཟབ་གཟབ་བཟོ་བཞིན་ན་དེ་ནས་ལུང་པ་དེ་ཡ་རབས། དུས་ཀ་དེ་ཡ་རབས། གཉེན་དེ་ཡ་རབས་ཀྱི་རེ་འོང་རྒྱུ་ཡོད་ལ་རེད། དེ་ནས་དེ་མེད་ན་ང་ཚོ་ད་ལྟ་ལུང་པ་འདི་གི་ནང་གི་དུད་ཁ་ཁ་ཤས་ཀྱིས། དེ་ནས་དུད་ཁ་ཕལ་ཆེར་ད་ཁ་ཤས་ཀྱིས་བརྩིས་ན་ཆེ་ཆེ་ཆུང་ཆུང་མེད་པ་ཚང་མ་ཡིན་གྱི་རེད། དེ་ནས་མངོན་གསལ་དོད་པོ་ཁ་ཤས་ཀྱིས་དེ་ནས་གཅིག་གིས་གཅིག་ལ་བཤད་རྒྱུ་ཆེ་སྙད་རྐྱང་རྐྱང་བཏང་ནས་ངན་པ་རྐྱང་རྐྱང་ཟེར་ནས་འདུག་བཞག་མི་དེ་འདྲ་ཡོད་འདི་ལས་འདྲ་འགི་ལས། དེ་ནས་དེ་ན་ཐམས་ཅད་མ་རབས་སྤྲང་མོ་རེད། བདུད་མོ་སྤྲང་མོ་རེད། དེ་ནས་དེ་འདྲའི་བཟོས་བསྡད་ན་དེ་ནས་ཆུ་རིགས་ཚོའང་སེམས་གསོས་གསོས་ལ་མ་རེད། སྡེ་པ་ལ་ངན་པ་ཅིག་ཟེར་དུས་ཁྱོད་ཤི་པོ་ཅིག་རེད་ཅིག་མེད་ཨ། སྡེ་པ་དེ་གི་ཕིའི་གོ་འགྲོ་དུས་ཨ་ཁ་ད་ཁོ་ཚང་གི་ང་ལ་དེ་འདྲ་ཟེར་འདི་ད་ཤི་ཡོད་ཟེར་དྲན་ནས། དེ་ནས་བསམ་པ་གཅིག་ཕམ་འགྲོ་ལ་རེད། དེ་ནས་དེ་བས་དེ་ཚེ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་ཆུ་རིགས་སྡེ་པ་ལ་ངན་པ་ཟེར་རྒྱུ་གི་ཁ་མ་ལས་ཨོཾ་མ་ཎི་པདྨེ་ཧཱུྃ་བརྫིས་སྡོད་དོ། དེ་ནས་ཚེ་འདི་དང་ཕྱི་མ་ལ་ཡོད་ཤ་ཤ་ཨ་མ་རེད་གསུངས་ལ་རེད། མི་སྲུན་སྲིན་པོའི་ལུས་ན་གནས་འདྲ་འདི། དགོངས་ནས་རང་དྲིན་རང་ལ་ཆེ་བར་མཛོད་ཟེར་ད་དེ་རེད། དེ་ནས་དེ་ཚོ་ལས་བསམ་བློ་ཅིག་གཏོང་བསྡད་ན་ང་རིགས་རྣམས་ཐམས་ཅད་སྲིན་པོ་གི་ཚང་ནང་བསྡད་བཞག་ཟེར་དོ་སྐྱིད་པ་རེད་འགོ། གཅིག་གིས་གཅིག་དཔེར་ན་སྲིན་པོ་གི་ཚང་ནང་ང་རིགས་རྣམས་འདུག་ཉུང་ལས་མ་རེད། དེ་ནས་གལ་སྲིད་གཅིག་འདུག་ཁ་བྱེད་དོ་ད་འདིའི་ནང་ཟ་འོང་དྲན་ནས་དོགས་པ་རྐྱང་རྐྱང་བྱས་ནས་འདུག་དགོས་རེད་ལས། ཕལ་ཆེར་གཉིད་འོ་ཁུག་ཕོད་ཀྱི་མ་རེད། ད་སྲིན་པོ་འདི་གི་ང་ནང་མགོ་ཁ་ནས་བཙུགས་འགྲོ་འོང་། སྲིན་པོ་འདི་གི་ནམ་ས་ཅིག་ང་གི་རྐང་པ་བཅད་འགྲོ་འོང་། ལག་པ་བཅད་འགྲོ་འོང་། ནམ་ས་ཅིག་ཁོ་ཁ་གདོང་ན་གདོང་བཙལ་འོང་ན་མཆེ་བ་བཙལ་འོང་ན་དྲན་ནས་སྐྲག་སྐྲག་ཁ་འདུག་དགོས་ལེ་མ་རེད། དེ་ནས་དཔེ་དེ་བཞིན་དུ་ང་ཚོ་ད་ལྟ་ཡང་མི་ཡི་འགྲོ་བ་གི་གནས་སྟངས་འདི་ལ་ཅིག་ལྟ་དུས་ལས། གཅིག་གིས་གཅིག་ལ་མགོ་སྐོར་ལུགས་ལ་ཅིག་ལྟ། གཅིག་གིས་གཅིག་ལ་ངན་པ་བཤད་ལུགས་ལ་ཅིག་ལྟ། གཅིག་གིས་གཅིག་ལ་མྱི་ཁ་དྲང་ལུགས་ལ་ཅིག་ལྟ་ན། ད་འདི་ནང་གི་ངན་པ་ཅིག་ནང་བཤད་འོང་། ངན་པ་ཅིག་ནང་བཟོ་འོང་། གཞན་ཁ་ཅིག་ནང་བཤད་འོང་དྲན་ནས་དོགས་པ་ཟ་ཟ་ག་འདུག་དགོས་མི་དེ་ང་ཚོ་སྲིན་པོ་གི་ཚང་ནང་བསྡད་བཞག་ཟིན་འདྲ་ཅིག་མི་ཕྱིར་ཡོད་ལ་མ་རེད་གསུངས། མི་སྲུན་སྲིན་པོའི་ལུས་ན་འདི་ན་འདི། དགོངས་ནས་ཟེར། ད་དེ་འདྲ་ཤེས་དགོས་ཟེར། ང་ཚོ་ཐམས་ཅད་ཀྱི་དེ་འདྲ་ཅིག་ང་ཁ་ཁའི་དེ་འདྲ་རེད་དེ་ཡོད་པ་དེ་ཤེས་དགོས་རེད། དེ་ངོ་མ་ཤེས་ན་དེ་ནི་དེ་བས་སྡུག་ཅིག་ཡོད་ལ་མ་རེད། དེ་ནི་ངོ་ཟེར་ཅིག་འོ་མ་ཤེས་ན་ཁ་ཁའི་ནོར་འཁྲུལ་དེ་ཁ་ཁའི་ཧ་གོ་གོ་ལ་མ་རེད། དེ་ཡིན་དུས་དང་པོ་གཅིག་གིས་གཅིག་ལ་དོགས་པ་རྐྱང་རྐྱང་ཟ་ནས་འདིས་ང་ལ་ཅི་ཟེར་འོང་དྲན། སྔ་སོ་ལྟར་དགེ་རྒན་རྫུན་རྫུན་ག་ཚད་ཅིག་བྱས་ན་ཕར་ལས་འགྲོ་ཚར་དུས་ཨོ་ད་ཁོས་ང་ལ་ཅི་འདྲ་ཅིག་བཤད་ཤོག་ཡོད་ན་དྲན། དེ་འདྲའི་དོགས་པ་རྐྱང་རྐྱང་བཟོ་འདུག་དགོས་མི་དེ་ང་ཚོས་ཧ་གོ་དགོས་རེད་ཟེར། དགོངས་ནས། ད་ཕྱིན་ཆད་ལ་དེ་འདྲའི་བཟོ་མི་དགོས་ཟེར་གྱི། རང་གི་དྲིན་དེ་རང་ལ་ཆེ་རང་ལ་ཆེ་བ་ཅིག་བཟོ་དགོས་རེད། ད་ང་རིག་ན་ང་གི་ཁོ་ལ་རྩིས་ཆེན་མེད་འདི་མེད། ཁོ་གི་ང་ལ་རྩིས་མེད་འདི་མེད། དེ་འདྲ་རེད་དེ་ཡོད་ན་ཡང་ཁ་ཁའི་ཁ་ཁ་ལ་ད་རྩིས་ཡོད་དགོས་ས་ཨ་མི་དགོས་གསུངས་ལ་རེད། འདི་ཅིག་ཡོད་དགོས་ས་ཨ་མི་དགོས་གསུངས་ལ་རེད། དེ་ཡིན་ན། ངས་ཁོ་ལ་ཕར་དྲིན་ཆེན་པོ་ཅིག་བཟོ་འདོད་མེད། ཁོ་གིས་ང་ལ་འོ་དྲིན་ཆེན་པོ་ཅིག་བཟོ་འདོད་མེད། བཟོ་རག་མ་ཡོད་ན་ཡང་། དེ་ཁ་ཁའི་ཁ་ཁ་ལ་ད་དྲིན་ཆེན་པོ་ཅིག་ཨེ་མི་བཟོ་དགོས་ཟེར། རང་གིས་རང་ལ་ཕན་ཅིག་ཨེ་མི་བཏགས་དགོས་གསུངས་ལ་རེད། གཞན་ལ་ཕན་བཏགས་འདོད་མེད་ན་རང་གིས་རང་ལ་ཕན་ཅིག་བཏགས་ཨ་མི་དགོས་ཟེར། དེ་བཏགས་དགོས་ན། དེ་ནས། ད་རང་དྲིན་རང་ལ་ཆེ་བ་ཅིག་བཟོ་ནས་གཡོ་སྒྱུ་དེ་བཟོ་མི་འདུག་ནས་དྲང་པོ་ཅིག་བཟོ་ཨེ་ཐུབ་ལྟ། དེ་ནས་དྲང་པོ་དེ་འོ་ཆོས་དགེ་བ་དང་མཐུན་པ་ཅིག་བཟོ་ཨེ་ཐུབ་ལྟ་དགོས་རྒྱུ་དེ་རེད་གསུངས། དེ་ནི་ང་ཚོ་ཐམས་ཅད་ཀྱི་དེ་ནི་ཁྱེད་ཅིག་འཛམ་བུ་གླིང་ལ་ཞི་བདེ་འོང་བ་ཤོག་ཟེར་རྒྱུ་ལ་སོགས་པ་དུས་མང་པོ་ཅིག་གི་སྨོན་ལམ་སྤྲང་མོ་ཅིག་བཏབ་ནས་འགྲོ་ཞུ་ཡོད་ལ་རེད། དེ་ནས་སྐུ་འདྲ་ཅིག་མཇལ་སོང་ན་སྨོན་ལམ་བཏབ་ཞུ་ཡོད་རེད། བླ་མ་ཅིག་མཇལ་སོང་ན་སྨོན་ལམ་བཏབ་ཞུ་ཡོད་རེད། དེ་ནས་ལྷ་ས་ལ་སོང་ན་སྨོན་ལམ་བཏབ་ཞུ་ཡོད་རེད། གངས་རི་བསྐོར་ན་སྨོན་ལམ་བཏབ་ཞུ་ཡོད་རེད། ཨེ་མ་རེད། དེ་འདྲའི་སྨོན་ལམ་དེ་བཏབ་འདུག་ཞུ་ཡོད་དུས་ལས། དེ་ནས་ད་དེའི་སྨོན་ལམ་བཏབ་རྒྱུ་དེ་སྤྱིར་བཏང་གི་རྩ་བའི་ཆ་ནས་ཡག་པོ་རེད། དེ་ཡིན་དུས་ལས་ད་དེ་འདྲ་ཅིག་ཁ་ཁའི་སེམས་ལ་ཚུར་སྦྱར་ནས། ད་ཕན་ཆོད་སྡེ་པ་ལ་ངན་པ་བཤད་མི་འདུག་མྱི་ཁ་བྱེད་མི་འདུག་གཡོ་སྒྱུ་བཟོ་མི་འདུག་ངན་པ་བཟོ་བཤད་རྒྱུ་བཏང་རྒྱུ་ཅི་ཉེས་གང་ཉེས་དེ་བཟོ་མི་འདུག་ནས། སྡེ་པ་གི་སྐྱོན་རྐྱང་རྐྱང་ཨེ་རིག་བལྟ་མི་འདུག་ནས། ད་སྡེ་པ་གི་ཡོན་ཏན་འདྲ་ཅིག་ཨེ་རིག་བལྟ་ནས། འོ་དེ་ནི་མྱི་དེ་ཡག་པོ་ཡོད་ལེ་རེད། ཁྱེད་རེད་ཟེར་དུས་རིན་པ་མ་རྩ་མི་དགོས་མི་ཇ་ཕོར་གོ་ལུས་ཟེར་ཟེར་བ་ལྟ་བུ་དེ་འདྲ་ཡིན་ན་སྐད་ཆ་ཡག་པོ་ར། དེ་འདྲ་ང་ཚོ་ལ་མི་མང་པོ་ཡོད་ར། དེ་ཚོ་ཐམས་ཅད་བཤད་རྒྱུ་རྙེད་ད་གཏམ་རྒྱུ་རྙེད་བཏང་ན་ཡག་པོ་ཡོད་རེད་མ་གཏོགས། ཅིག་བཤད་འོང་དུས་དེའི་ངན་རབས་སྡུག་རབས་དེ་མ་གཏོགས་མི་བཤད་རྒྱུ་དེ་མཚང་ཆེན་པོ་ཅིག་རེད་དུས་ལས། དེ་ནི་ད་དེ་འདྲའི་བྱས་ནས་ང་ཚོའི་གཡོ་སྒྱུ་དེ་མེད་ལི་བཟོས་ན། ཞི་བདེ་ངོ་མ་དེ་ད་དེ་རེད་དེ་ཡོད་ལ་རེད། ང་ཚོའི་སྨོན་ལམ་བཏབ་འདུག་རྒྱུ་དེ་ངོ་མ་དེ་ད་དེ་རེད་གོ། ཁ་ཁའི་གི་སེམས་ནང་ལྟར་ལས་སྡེ་པ་ལ་ངན་པ་བསམ་མི་འདུག་ངན་པ་ཟེར་མི་འདུག་མགོ་སྐོར་མི་འདུག་དེ་འདྲའི་བཟོས་བསྡད་ན་ཞི་བདེ་ཟེར་རྒྱུ་དེ་ད་དེ་རེད། ད་མི་གཅིག་རྒྱུད་ལ་ཞི་བདེ་ཡོད་ལས་ཀྱི་ཕན་ཐོགས་ཡོད་རེད། ཁོ་རང་ལ་ཕན་འདུག་རེད། གཞན་ལ་ཕན་འདུག་རེད། དེ་ནི་ལུང་པ་གཅིག་ལ་འགྱུར་ལྡོག་བྱེད་དགོས་ན་མི་གཅིག་གིས་ཁྱེད་ཚོ་འདི་བཟོ་ཡོད་ལ་མ་རེད། དེ་ཡིན་དུས་ང་ཚོ་མི་ཐམས་ཅད་ཀྱི་དེ་ནི་བསམ་པ་འདི་འགྱུར་ལྡོག་ཅིག་བྱས་ནས་ཞི་བདེ་ཡོང་ཟེར་གྱི་བཟོ་ན་དེ་ནི་གཡོ་སྒྱུ་དེ་བྱེད་ཉན་ལ་མ་རེད་གསུངས་ནས་རེད། དེ་ཡིན་དུས་རང་དྲིན་རང་ལ་ཆེ་བར་མཛོད། སྔར་ཡང་རང་སེམས་རྣམ་ཤེས་གཅིག་པུ་ཞིག་འཁྱམས་ཤིང་ལས་ཀྱིས་བདས་ནས་འདིར་སྐྱེས་ཟིན། ད་ཡང་མར་གྱི་དཀྱིལ་ནས་སྤུ་བཏོན་ལྟར། ཐམས་ཅད་བཞག་ནས་རང་ཉིད་གཅིག་པུར་འགྲོ་གསུངས་རེད། ད་སྔ་མ་ཡང་ང་རང་ཚོ་གི་སེམས་རྣམ་པར་ཤེས་པ་ཟེར་ན་འདྲ། དེ་ནས་སེམས་ཟེར་ན་འདྲ། རྣམ་ཤེས་ཟེར་ན་འདྲ། དེ་ནས་འདི་ཚེ་རབས་སྔ་མ་ནས་ཚེ་འདི་ལས་རྣམ་ཤེས་དེ་ཁེར་མ་ཞིག་བཙལ་ཟིག་རེད་ཟེར། རྣམ་ཤེས་གཅིག་པུ་ཞིག་འཁྱམས་ཤིང་། དེ་རེད་མ་གཏོགས་ང་ཚོ་རྣམ་ཤེས་འདི་ཕ་མ་གི་རྒྱུ་རྐྱེན་ལ་བརྟེན་ནས་འཇིག་རྟེན་འདིའི་ཁམས་སུ་ཚེ་སྔ་མ་གི་རྣམ་ཤེས་དེ་ཚུར་སྐྱེ་བ་ལེན་འོང་དུས། རོགས་པ་མང་པོ་ཅིག་ཁྲིད་ནས། དེ་ནས་ཉེ་རིང་རྩ་གསུམ་ཁྲིད། དེ་ནས་ཤ་བོ་ཤ་མོ་རྣམས་ཁྲིད་ནས་སྐྱེ་བ་ལེན་འོང་ས་ཀོང་ཡོད་ལེ་མ་རེད། ང་རིགས་ཁེར་མ་འཇིག་རྟེན་གྱི་ཁམས་འདི་ལས་བཙལ་དགོས་ལེ་རེད། ད་དུང་སྐྱེ་བ་སྔ་མ་ལས་འཇིག་རྟེན་གྱི་ཁམས་མང་པོ་ལས་འཁྱམས་བསྡད་ཟེར་རེད། ད་དུང་ཡང་དེ་འདྲའི་འཁྱམས་འགྲོ་རྒྱུ་རེད། དེ་ཡིན་དུས་རྣམ་ཤེས་གཅིག་པུ་ཞིག་འཁྱམས་ཤིང་། དེ་ནས་ད་རྣམ་ཤེས་དེ་གི་ཁུར་རྒྱུ་ཅི་ཡོད་རེད་ཟེར་དུས་ལས་ཀྱི་རྗེས་སུ་འབྲངས་ནས་ཟེར་འོང་དུས་ལས། ལས་ཀྱིས་བདས་ནས་ཟེར་འོང་དུས་ལས། ཚེ་སྔ་མ་དགེ་བ་འདྲ་ཅིག་བྱས་ཡོད་ན་དགེ་བ་གི་ལས་ཀྱི་རྗེས་སུ་འབྲང་། དེའི་ཤུགས་ཀྱིས་འགྲོ་ལེ་རེད། ཚེ་སྔ་མ་སྡིག་པ་འདྲ་ཅིག་བྱས་བཞག་ཡོད་ན་དེ་གི་རྗེས་སུ་འབྲང་། དེ་གིས་བདས་ནས་དེ་གི་ཤུགས་ཀྱིས་འགྲོ་ལེ་རེད། ལས་ཀྱིས་ག་ར་དེད་སོང་ན་དེ་ར་མ་གཏོགས་ང་ཚོ་ལ་གཞན་གདམ་ཀ་སྤྲད་བཞག་རྒྱུ་སྣེ་གཅིག་མེད་ལེ་བྱས། རང་མེད་པ་བར་དོ་གི་ནང་མ་ར་ལས་བྱ་སྤུ་རླུང་གིས་ཁྱེར་བ་བཞིན་དུ་རིང་ན་དེ་ནི་ཡུན་ཧ་ཅང་གི་རིང་པོ་རེད། དེ་ནས་ཐུང་ན་ཡུན་ཧ་ཅང་གི་ཐུང་ཐུང་དེ་འདྲ་ཡིན་རེད། དེ་ཡིན་ནའོ་ཕྱི་ཕྱི་གི་མང་ཆེ་བ་གི་ངོས་ནས་བསམ་བློ་གཏོང་ན་ཞག་མ་49་གི་རིང་ད་ར་ལས་དེ་ནས་བར་དོ་ནང་ད་ར་ལས་འཁྱམས་ནས། དེ་ནས་ཁྱི་གི་སྐྱེ་བ་ལེན་རྒྱུ་ཡིན་ན་ནི་དེ་ནས་ཁྱི་ཚང་ནང་ལས། དེ་ནས་ཟོག་གི་སྐྱེ་བ་ལེན་རྒྱུ་ཡིན་ན་ནི་དེ་ནས་བུ་ལོན་འདྲ་ཅིག་དེ་ནས་དེ་བཞིན་དུ་མྱི་གི་སྐྱེ་བ་ལེན་རྒྱུ་ཡིན་ན་ནི་དེ་ནས་མི་གི་ཁྱིམ་དུ་ལས། ཡང་ན་ཕག་གི་སྐྱེ་བ་ལེན་རྒྱུ་ཡིན་ན་ནི་ཕག་ཚང་གི་ནང་ལས་དེ་ནས་དགུ་གཅིག་ཕྲུ་གུ་གཅིག་རེད་ནས་སྐྱེ་འོང་ལེ་རེད་དུས་ལས། ལས་ཀྱིས་བདས་ནས་འདིར་སྐྱེས་ཟིན། ལས་ཀྱི་དབང་གིས་ད་ང་ཚོ་འདི་འདྲའི་སྐྱེ་བ་ལེན་པ་རེད། དེ་ནས་ང་ཚོ་མི་ཡིན་རྒྱུ་དེ་ད་ལྟ་སྲོག་ཆགས་ད་ལྟ་ང་ཚོ་གི་རིག་རྒྱུ་ཡོད་རྒྱུ་གི་སྲོག་ཆགས་རྣམས་ཀྱི་ནང་ནས་མི་གི་སྐྱེ་བ་དེ་ད་མཆོག་ཏུ་གྱུར་པ་ཡིན་ཟེར་དགོས་རེད། ཅི་རེད་ཟེར་དུས་སྐད་ཆ་བཤད་ཤེས་ལེ་རེད། དེ་ནས་ལས་ཀ་ལས་ཤེས་ལེ་རེད། དེ་ནས་འཛུལ་ས་ཁང་པ་བཟོ་ཤེས་ལེ་རེད། གྱོན་རྒྱུ་གོས་ཟས་གྲུབ་ཤེས་ལེ་རེད། དེ་ནས་ཟ་མ་བཟོ་ཤེས་ལེ་རེད། སྐད་ཆ་ཉན་ཤེས་ལེ་རེད། ཆོས་སྒྲུབ་ཤེས་ལེ་རེད། དེ་ལ་སོགས་པ་ཡིན་དུས་ལས་སྲོག་ཆགས་རྣམས་ཀྱི་ནང་ནས་ད་ང་ཚོའི་སྲོག་ཆགས་དེ་མི་དེ་མཆོག་ཏུ་གྱུར་པའི་སྲོག་ཆགས་ཅིག་ཡིན་ལེ་རེད། དེ་མ་ཡིན་པ་ང་ཚོའི་བ་རྒན་འདྲ་ཅིག་ཡང་ན་གྲོག་མ་འབུ་འདྲ་ཅིག་ཡང་ན་ཁྱི་ལི་ལི་འདྲ་ཅིག་ཡིན་ཁ་ཞིག་དང་། དེ་ནས་འདུག་ས་ཁོ་དེ་ལས་རེད་དེ་ཁང་པ་ནི་ཁོ་གིས་བཟོ་མི་ཤེས། དེ་ནས་ཟ་མ་ནི་གོ་གི་བཟོ་མི་ཤེས། སྐད་ཆ་དེ་དེ་ནས་ཡར་ཤོག་མར་ཤོག་འདྲ་རྫིག་ས་གོ་ཤེས་ན་དེ་རེད་མ་གཏོགས། དེ་ནས་ཁོ་གི་གོ་མི་ཤེས། ཆོས་ནི་ཁོས་ཉན་མི་ཤེས། མཚམས་ནི་ཁོ་འདུག་མི་ཤེས། སྔོན་འགྲོ་ནི་ཁོས་གསོག་མི་ཤེས། ཕྱག་ནི་ཁོས་ཕུལ་མི་ཤེས། འོ་དེ་འདྲ་ཡིན་དུས་ལས་དེ་ནི་ང་ཚོ་མི་དེ་བཟང་ཤོས་རེད། དེ་ཡིན་དུས་སྲོག་ཆགས་ཀྱི་ནང་ནས་ད་རེས་བཟང་ཤོས་ཅིག་གི་ང་ཚོ་སྐྱེ་བ་ལེན་རྒྱུ་དེའོ། ཚེ་རབས་སྔ་མ་ལས་བཟང་པོ་ཅིག་བསགས་ནས་དེའི་དབང་གིས་ཡིན་གྱི་རེད་དུས་ལས། ལས་ཀྱི་སྟེང་ནས་འདིར་མི་རུ་སྐྱེས་པ་རེད་ཟེར་བ་རེད། ད་མི་སྐྱེས་ཚར་དུས་འདི་ནས་ག་རེ་འགྲོ་དགོས་རེད་ཟེར་ན། ད་ཡང་མར་གྱི་ལྕེ་ནས་སྤུ་བཏོན་ལྟར་གསུངས་རེད། ད་ཚེ་ཕྱི་མ་ལ་འགྲོ་དགོས་རེད། དེ་ནས་ད་ལྟ་ང་ཚོ་ཚེ་ལྷག་མ་ག་ཚོད་ཡོད་ཚོད་གཏན་ནས་ཐིག་ལེ་མ་རེད། སུ་གཅིག་གོ་ཐིག་ལེ་མ་རེད། དེ་ནས་གཅིག་བྱས་ན་ད་ལོ་ཕ་ལམ་ཡིན་གྱི་རེད། གཅིག་བྱས་ན་དུས་སྣོད་ནང་སྔ་ཡིན་གྱི་རེད། དེ་ནས་གཅིག་བྱས་ན་ལོ་80་20་གི་རྗེས་ཡིན་གྱི་རེད། དེ་ནས་དེ་འདྲའི་གཅིག་མ་གཏོགས་ངེས་པ་ཡོད་མ་རེད། ད་ངེས་པ་ཡོད་ན་མེད་ན་ང་ཚོ་འགྲོ་ས་སྣ་གཅིག་མིན་པ་མེད་རྒྱུ་དེ་ནས། དེ་ནས་ཐག་ཆོད་པ་རེད། དེ་མ་གཏོགས་དེ་ནས་ད་ཤི་ཚར་དུས་ཤི་མ་དགོས་ཟེར་བ་གཅིག་དེ་ནས་གྲུབ་པ་འདྲ་ཐོབ་སོང་ན་དེ་ཁ་ཁ་རེད་མ་གཏོགས། དེ་མ་གཏོགས་པ་དེ་ལ་ང་ཚོ་སེམས་ཅན་རང་རྒྱུད་པ་གཅིག་ལ་ཤི་ཚར་ནས་ཤི་མི་དགོས་མི་དེ་སྔ་ཡོད་པའི་སྐད་ཆ་གཏན་ནས་ཡོད་ལ་མ་རེད། ད་དུང་ཡང་ཡོད་སྲིད་ལ་མ་རེད། དེ་ནས་དེ་རིང་ང་ཚོ་འདི་ར་ཚོགས་འདུ་ཚོ་ཚང་མ་ཡང་མ་འོངས་པ་ན་ལོ་10 20 30་གི་རྗེས་ལ་དེ་ནས་ང་ཚོ་གི་ནང་ནས་སུམ་ཆ་གཉིས་དེ་མེད་ལུགས་རེད་འགྲོ་རྒྱུ་རེད། དེ་ནས་སུམ་ཆ་གཅིག་ཙམ་ཅིག་ད་ལྟ་ལོ་ཉུང་ཉུང་རེད་འདུག་མི་འདྲ། དེ་ནས་ཡང་ལོ་ཁ་ཤས་ཚེ་རིང་པོ་འདུག་མཁན་འདྲ་དེ་འདྲ་སུམ་ཆ་གཅིག་ཙམ་ཅིག་ལོ་20 30་གི་རྗེས་ལ་ལྷག་འོང་རྒྱུ་རེད། དེ་ནས་ལྷག་འོང་རྒྱུ་དེ་ཚོ་ཡང་མ་འོངས་པ་ན་ལོ་50་གི་རྗེས་ 60་གི་རྗེས་ལ་དེ་ནས་ཕལ་ཆེར་ལྷག་གི་མ་རེད། རེ་རེ་གཅིག་གཉིས་མ་གཏོགས། འོ་དེ་འདྲ་བྱས་འོང་དུས་ང་ཚོ་ཚང་མ་ཚེ་ཕྱི་མ་ལ་འགྲོ་དགོས་རེད། དེ་ཡིན་དུས་འགྲོ་ལུགས་དེ་ཅི་འདྲའི་འགྲོ་དགོས་རེད་ཟེར་དུས། མར་གྱི་དཀྱིལ་ནས་སྤུ་བཏོན་པ་བཞིན་དུ། ད་ང་ཚོ་བོད་ལ་དཔེ་འདི་བརྒྱབ་ན་ད་ལྟ་ཚང་མ་ཧ་གོ་འདི་རེད། མར་ལོག་ལོག་ཅིག་གི་ནང་ལས་ཟོག་གི་རྔ་མ་འདྲ་ཡང་ན་དེ་ནས་གྲབ་འདྲ་དེ་འདྲ་སྤུ་ཅིག་འཛུལ་བསྡད་ཡོད་ན། འོ་དེ་ནས་ད་དེ་མར་ལོག་དེ་དྲན་ནས་སྤུ་དེ་གི་རྩེ་མོ་ནས་ཚུར་འཐེན་བཞག་ན། དེ་སྤུ་དེ་ནག་ཤི་རེ་ཚུར་རྩེ་བོ་ལེན་དུ་མ་གཏོགས་དེ་ལས་མར་ལོག་ལོག་དེ་འདྲ་འཇའ་རོ་བཟོ་ལེ་མ་རེད། ཁ་མང་འཕེན་རྒྱུ་ཚོད་ཀྱི་འོ་འཇའ་རོ་བཟོ་ལེ་མ་རེད། དེ་ནས་ཁ་ཏི་ཏེ་ཟེར་གྱི་འོ་འཇའ་རོ་བཟོ་ལེ་མ་རེད། སྤུ་ཁོ་རང་རྐྱང་པ་ཚུར་རྩེ་བོ་ལེ་ཨེ་མ་རེད་ཟེར། དེ་དཔེ་རེད། དཔེ་དེ་བཞིན་དུ་ང་རིག་ན་འདི་ནས་ཤི་འགྲོ་དུས་འོ། དེ་ནས་ཚེ་འདི་ལ་ང་ཚོས་ཁང་པ་ག་ཚོད་མི་དགོས་ག་ཚོད་བཟོས་ཡོད་ནའོ། གཞི་ཉིད་ཀྱི་འོ་ཁུ་ས་ཡོད་ལེ་མ་རེད་ཟེར། དེ་ནས་དུད་འགྲོ་རྟ་དང་ཟོག་ལ་སོགས་པ་འཚོ་སྐྱོང་དུད་འགྲོ་100་2000་མང་པོ་འཚོ་སྐྱོང་བྱེད་རྒྱུ་མི་གྱིས་ཡིན་ནའོ། དེ་ནས་དུད་འགྲོ་གསོན་པོ་དེ་འདྲ་ཁྲིད་ནས་འགྲོ་ས་མེད་ཀྱི་ཕར་བཞག་དུས་ལས་གཡག་གི་རྔ་མ་ཅིག་ཁུར་ནས་འོ་འགྲོ་ས་ཡོད་ལ་མ་རེད་ཟེར། དེ་བཞིན་དུ་རྟ་འཁྱེར་ནས་འོ་འགྲོ་ས་ཡོད་ལ་མ་རེད། ཉེ་རིང་རྩ་སོ་ག་ཚོད་མི་དགོས་ག་ཚོད་ཡོད་ན་དེ་ནས་ནད་གཡོག་ཅིག་ཁྲིད་ནས་འོ་ཚེ་ཕྱི་མ་ལ་འགྲོ་ས་ཡོད་ལ་མ་རེད་ཟེར། དེ་ནས་ཟ་རྒྱུ་འཐུང་རྒྱུ་ག་ཚོད་མི་དགོས་ག་ཚོད་ཡོད་ན་ཡང་ཟས་ཕོར་གང་ཁུར་ནས་ཕོར་གང་ཕར་བཞག་དུས་ལས་ནས་འབྲུ་གཅིག་ཁུར་ནས་འབྲས་འབྲུ་གཅིག་ཁུར་ནས་འགྲོ་ས་ཡོད་ལ་མ་རེད་ཟེར། མར་གྱི་དཀྱིལ་ནས་སྤུ་བཏོན་པ་བཞིན་དུ། ཐ་ན་ད་ལྟ་ང་ཚོ་ལུས་པོ་ཟེར་དུས་རང་རང་སོ་སོ་གི་ལུས་པོ་འདི་དང་རྣམ་ཤེས་གཉིས་འདྲེས་ཏེ་ཟིན་འདྲ་འབྱར་ཏེ་ཟིན་འདྲ་ཅིག་རེད་ནས། དེ་ནས་ལུས་པོ་འདི་བེད་སྤྱོད་བཏང་ནས་ཁོ་གི་སྐད་ཆ་བཤད་དྲན་དུས་བཤད། འགྲོ་དྲན་དུས་འགྲོ། འདུག་དྲན་དུས་འདུག། ཟ་དྲན་དུས་ཟ་ཤེས་མི་བཅུག་ཡོད་རེད། དེ་ནི་ཤི་ཟེར་མི་དེ་རེད་སྙིང་མོ། ལུས་པོ་འདི་འོ་ཁ་ཁ་སོ་སོ་ཞིག་ཕར་བཞག་ནས། རྒྱལ་སྲས་ལག་ལེན་ནང་ལ་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་ཟེར་ནས་དེ་དུས་ལུས་ནི་མགྲོན་ཁང་ལྟ་བུ་རེད། རྣམ་ཤེས་ནི་མགྲོན་པོ་ལྟ་བུ་རེད། འོང་དུས་དེ་ནས་མགྲོན་ཁང་ནང་ནས་མགྲོན་པོ་དེ་འགྲོ་ཚར་ཉིན་མོ་མགྲོན་ཁང་བཞག་འགྲུལ་པ་འགྲོ་ལེ་དང་འདྲ། ལུས་མགྲོན་ཁང་ལྟ་བུ་དེ་བཞག་ནས་རྣམ་ཤེས་མགྲོན་པོ་ལྟ་བུ་དེ་འགྲོ་དགོས་ལེ་རེད། མར་གྱི་དཀྱིལ་ནས་སྤུ་བཏོན་པ་ལྟར་བྱས་ནས་ཐམས་ཅད་བཞག་ནས་རང་ཉིད་གཅིག་པུར་འགྲོ་ཟེར། རང་སེམས་རང་ལ་མི་དཀར་ཐབས་མེད་ཅིང་། རང་བློ་རང་ལ་མི་དྲང་ཐབས་མེད་ཅིང་། མི་སྲིད་ཅིང་། རང་དོན་སྙིང་པོ་ལྷ་ཆོས་མ་འགྲུབ་ན། རང་སྲིད་རང་གིས་བརླག་པ་མ་ཡིན་ནམ་སོགས་གསུངས་པ་རེད། ད་དེ་བྱས་འོང་དུས། ད་བསམ་བློ་ཅིག་ཐོངས་དང་ཟེར། འདས་པ་ལས་རང་གི་ལྷག་བསམ་བཟང་པོ་དང་ཁ་དཀར་སེམས་དཀར་གྱིས་བཟོ་དགོས་ལེ་རེད། དེ་ནས་ད་ང་རིག་ན་སྙིགས་མ་གི་དུས་སུ་གཉེན་ན་སྡུག་ཆེ་ཆེ་གཉེན་གལ་སྲིད་གཞན་ལ་བློ་དཀར་སེམས་དཀར་བཟོ་མ་ཐུབ་ན། ད་རང་གིས་རང་ལ་བསམ་པ་མི་དཀར་རྒྱུ་ཅིག་ཡོད་ལེ་མ་རེད་ལེ་གསུངས་པ། དེ་ནི་དཀར་ལུགས་ཤེས་མི་ཤེས་ཀྱི་རེད་མ་གཏོགས་ད་རང་གིས་རང་ལ་མི་དགའ་མཁན་ཅིག་དང་རང་གིས་རང་ལ་བསམ་པ་མི་དཀར་མཁན་ཅིག་ཡོད་ལེ་མ་རེད་ལེ་ཟེར། དེ་ཡིན་དུས་རང་སེམས་རང་ལ་མི་དཀར་ཐབས་མེད་ཅེས། དེ་རང་གིས་རང་ལ་མི་དགའ་མཁན་ཅིག་དང་བློ་མི་དཀར་མཁན་ཅིག་ཡོད་ཐབས་ཡོད་ལེ་མ་རེད་གསུངས་རེད། ད་སྡེ་པ་ཐམས་ཅད་ལ་མགོ་སྐོར་གཏོང་གཡོ་སྒྱུ་གཏོང་ངན་པ་བཤད། དེ་ནས་འདྲ་མི་འདྲ་ཕར་བཟོ་འདི་རེད། དེ་ནས་ད་ང་རིགས་ལ་རང་བློ་རང་ལ་མི་དྲང་ཐབས་མེད་ཅེས་གསུངས་ཏེ། རང་གིས་རང་ལ་ད་མི་དྲང་ཁ་མེད་རེད་ལེ་ཟེར། དེ་ནས་རང་གིས་རང་ཅི་འདྲ་ཡིན་ཤེས་འདུག་རེད། དེ་ལས་དྲང་པོ་མི་རེད་ཁ་མེད་རེད། ཁ་ཁའི་སྡེ་པ་ལ་གཞན་གྱིས་ལབ་ན་དེ་འོ་རང་གིས་ཤེས་དེ་ལེ་རེད། སྡེ་པ་ལ་ཕི་ཁ་ཁའི་གི་མྱི་ཁ་ཅིག་བྱས་ན་དེ་འོ་ཤེས་དེ་ལེ་རེད། སྡེ་པ་ལ་ངན་པ་ཅིག་བཤད་ན་དེ་འོ་ཤེས་དེ་ལེ། བཟང་པོ་ཅིག་བཤད་ན་དེ་འོ་ཁ་ཁའི་ཁ་ཁ་ཤེས་དེ་ལེ་རེད་ལེ། རང་གིས་རང་ལ་མི་དྲང་ས་ཅིག་རྙེད་ལེ་མ་རེད་ལེ་གསུངས་རེད། མི་སྲིད། རང་དོན་སྙིང་པོའི་ལྷ་ཆོས་མ་འགྲུབ་ན་ཟེར། ད་ཁྱོད་ངོ་མ་ཆོས་རིག་ལས་དགའ། ཁྱོད་ངོ་མ་ཆོས་རིག་ལས་བསམ་བློ་དཀར་པོ་ཡིན་ན། བློ་དཀར་སེམས་དཀར་ཡིན་ན། ད་ཚེ་ཕྱི་མ་ལ་ཕན་ཟེར། ཚེ་འདི་ལ་ཕན་ཟེར། སངས་རྒྱས་ཤཱཀྱ་ཐུབ་པ་གིས་ང་ཚོ་ལ་གསུངས་བཞག་ཟེར་གི། དམ་པའི་ཆོས་ཟེར་རྒྱུ་ཅིག་ཨེ་འགྲུབ་མི་འགྲུབ་ལྟ་དགོས་ལེ་རེད་གསུངས་རེད། ད་དེ་ཁ་ཁའི་ཁ་ཁ་ལས་དགའ། ཁ་ཁའི་ཁ་ཁ་ལས་བློ་དཀར་སེམས་དཀར་ཡིན་ན་དེ་གི་ཕན་ལེ་རེད་མ་གཏོགས། དེ་ནས་དེའི་ཕར་བཞག་ཚར་དུས་ང་རིགས་ལ་ཁྱེད་ཀྱིས་ཕན་ཐབས་བྱས་ཟིན་བྱས་ལེ་ཡིན་བྱས་མི་ཚང་མ་དེ་གི་ཕན་ལེ་ངེས་པ་ཡོད་ལེ་མ་རེད། དེ་ནས་ཕན་ནའོ་ཡུན་རིང་པོ་ཁྱི་ཕན་འདི་ཕན་ཡོད་ལེ་མ་རེད། ད་རེས་ཞུས་པ་བཞིན་དུ་བཞག་ནས་འགྲོ་རྒྱུ་རང་རེད་དེ་ཡོད་ལེ་རེད། དེ་འདྲ་བྱས་འོང་དུས་ལས། རང་དོན་སྙིང་པོའི་ལྷ་ཆོས་མ་འགྲུབ་ན། དེ་ནས་ཁ་ཁའི་ཁ་ཁ་ལ་བསམ་པ་དཀར་ཟེར་རྒྱུ་དེའོ། དེ་ནས་དཀར་མ་ཤེས་སོང་ཟེར། ཁ་ཁའི་ཁ་ཁ་ལ་དགའ་ཟེར་རྒྱུ་དེའོ་དགའ་མ་ཤེས་སོང་ཟེར། ཁ་ཁའི་ཁ་ཁ་ལ་དེ་ནས་ཕན་བཏགས་རྒྱུ་ཡིན་ཟེར་རྒྱུ་དེའོ་ཕན་བཏགས་མ་ཤེས་སོང་ཟེར་དུས་ལས། དེ་འདྲའི་བཟོ་མི་བཞག་ནས། དེ་ནས་ད་རང་གིས་རང་ལ་དགའ། རང་གིས་རང་ལ་ཕན་བཏགས་བསམ་ན། དེ་ནས་རང་གིས་རང་ལ་ཕན་ཟེར་གི་ཆོས་ཅིག་ཨེ་འགྲུབ་ལྟ་དགོས་རེད་མ་གཏོགས། དེ་མ་བལྟས་ན། རང་གི་སྲིད་དེ་རང་གིས་བརླག་པ་མ་ཡིན་ནམ། དཔེར་ན་རང་གི་ཁ་ཕོ་ལ་ཁ་ཁའི་ཁ་ཕོ་ལ་ཁ་ཁའི་སྡུག་སྦྱོང་བྱས་ཡ་ལེ་དང་འདྲ་འདྲ་རེད། རང་གི་དཔེར་ན་ཇ་འདྲ་ཅིག་འཐུང་། ཟ་མ་འདྲ་ཅིག་ཟ་ཅིག་བཟོ། ཕོ་རུ་ནུ་མ་ར་བླུགས་ཚར་དུས་ལས། དེ་ནས་ཁ་ཁའི་ཁ་ཁ་གི་ཟ་ཞིག་མེད་རིགས་བཟོ་ནས་དེ་ལ་དེ་ར་ལས། དེ་ནས་སྡུག་སྦྱོང་ཅིག་བྱས་ནས་སྒྲིག་བཞག་ཟེར་དང་འདྲ་འདྲ། དེ་ནས་དམ་པའི་ཆོས་ཅིག་སྒྲུབ་མ་ཤེས་ནས་རང་གིས་རང་ལ་ཁེ་ཕན་བཟོ་མ་ཤེས་ན། དེ་ནས་རང་གི་དོན་དེ་རང་གིས་ཕི་མེད་ལི་བཟོ། དེ་ནས་རང་གིས་རང་ལ་ཚུར་གནོད་བྱེད་བཞག་པ་རེད་དེ་ཡོད་རེད་གསུངས། སྙིང་མི་སྐྱེ་བའི་བསམ་སྤྱོད་དམན་བྱས་པས། སུས་ཀྱང་རང་ལ་མི་ཕན་གཡོ་སྒྱུ་བསླུ། སུ་ལའང་རང་གི་ཕན་པ་འགྲུབ་དཀའ་བའི། འདུ་འཛི་འབྲེལ་ཐག་བཅད་ན་མི་ལེགས་སམ། ད་འདི་རི་ཁྲོད་ལ་འདུག་མི་འདྲ་ཅིག་ལ་གཙོ་བོ་བཤད་དགོས་རེད། དེ་ནས་དེ་ཡིན་དུས་མར་ཚིག་འགྲེལ་བྱས་ནས་བཞག་བཞག་ན་འདི་ཁྱེར་ཟེར་དུས། དེང་སང་སྙིགས་མའི་སྐྱེ་བོ་རྣམས་ཀྱི་བསམ་པ་དེ་མ་རབས་དྲང་མོ་ཡོད་ལེ་རེད་ཟེར། བསམ་སྤྱོད་དམན་ཟེར་དུས་བསམ་པ་དམན་ཟེར་དུས་བསམ་པ་མ་རབས་ལ་ཟེར་ལེ་རེད། དེ་ནས་ང་རིགས་ནང་གི་ད་ལྟ་བསམ་རྒྱུ་དྲན་རྒྱུ་ཚང་མ་མ་རབས་དྲང་མོ་ཡོད་ལེ་རེད། དེ་ནི་དེ་ཁ་ཁའི་ཁ་ཁ་ཤེས་བསྡད་རྒྱུ་དེ་རེད་ལེ། དེ་ནི་དེ་ཡིན་དུས་ང་རིགས་ནང་དྲན་ལུགས་དེ་མ་རབས་དྲང་མོ་ཅིག་ཡོད་ལེ་རེད། བསམ་འདུག་རྒྱུ་དེ་མ་རབས་དྲང་མོ་ཅིག་དྲན་ནས་བསྡད་ཡོད་ལེ་རེད། དེ་ནས་སྤྱོད་པ་དམན་བྱས་པས་ཟེར་འོང་དུས་སྤྱོད་པ་ཡང་མ་རབས་རྐྱང་རྐྱང་། མ་རབས་ཟེར་རྒྱུ་དེ་ཅི་ཟེར་ཟེར་དུས་རང་འདོད་རྐྱང་རྐྱང་བཟོ་ནས། དེ་ནས་དཔེར་ན་གྲོང་ཁ་ཁྱིམ་མཚེས་ཀྱི་ནང་ནས། དེ་ནས་ཁ་ཁའི་ཚོ་མཁས་པ་མ་བཟོ། གཞན་མ་ཚོ་ཕངས་པ་མ་བཟོ་དགོས་སྣང་ཤར་ནས་དེའི་བསམ་བློ་གཏོང་། དེ་འདྲའི་གི་ལས་ཀ་དེ་ལས། དེ་ནས་ཁ་ཁའི་དུད་ཁ་ཚོ་ས་ཚུལ་གྱིས་བཙལ་འོང་དུས་ཡང་གཞན་མ་རྣམས་ཕངས་པ་མ་བཟོ། ང་རིགས་མཁས་པ་མ་ཡིན་དགོས་སྣང་ཤར་ནས། དེ་ནས་གོན་རྒྱུ་ཅིག་ཡིན་ན་ཡག་ཤོས་དེ་རང་གིས་གོན་རྒྱུ་ཨེ་རྙེད་ལྟ། ཟ་རྒྱུ་ཅིག་ཡིན་ན་བཟང་ཤོས་དེ་རང་གིས་ཟ་རྒྱུ་ཨེ་རྙེད་ལྟ། འོ་དེ་འདྲའི་གི་བསམ་པ་དང་དེ་འདྲའི་གི་སྤྱོད་པ་བྱས་ནས་བསྡད་ཡོད་རེད་དུས་བསམ་སྤྱོད་མ་རབས་རེད་བསྡད་ཡོད་རེད་ཟེར། ད་དེ་འདྲ་ཅིག་ལ་བསམ་བློ་གཏོང་འོང་དུས་སྡེ་པས་ང་ལ་ཚུར་ཕན་དྲང་མོ་ཅིག་བཏགས་འོང་ལེ་རེད་ཟེར་ན་བཏགས་ལེ་མ་རེད་ཟེར་རེད། དེ་ནི་ཁྱེར་ཟེར་དུས་སྡེ་པ་དེ་འོ་བསམ་རྒྱུ་མ་རབས་ལས་རྒྱུ་མ་རབས་ཡོད་ལེ་རེད། ཁ་ཁའི་ཕི་དྲང་མོ་ཅིག་ཕན་བཏགས་ཀྱང་བསམ་ན་འོ་བཏགས་ཐུབ་ཀྱི་མ་རེད་ཟེར་རེད། ཁྱེར་ཟེར་དུས་ཁ་ཁའི་དྲན་རྒྱུ་མ་རབས་ལས་རྒྱུ་མ་རབས་ཡོད་ལེ་རེད། དེ་ཡིན་དུས། སུས་ཀྱང་རང་ལ་མི་ཕན་གཡོ་སྒྱུས་བསླུ་ཟེར། སུ་གཅིག་གིས་ང་ལ་ཚུར་འོ་ཕན་བཏགས་འོང་ལེ་མ་རེད། གཡོ་སྒྱུ་ཅིག་མ་གཏོགས་བཟོ་རྒྱུ་མ་རེད་ཟེར། སུ་གཅིག་གིས་འོ་རང་གི་ཕར་སུ་ལ་ཡང་ཕན་པ་དེ་འོ་འགྲུབ་དཀའ་མོ་རེད་ཟེར། ཁྱེར་ཟེར་དེ་ཁ་ཁའི་འོ་མ་རབས་ཡོད་ལེ་རེད། དེ་ནི་གཞན་དེ་འོ་མ་རབས་ཡོད་ལེ་རེད། འོ་དེ་འདྲ་བྱས་འོང་དུས་ད་ནི་འདུ་འཛི་འབྲེལ་ཐག་བཅད་ན་མི་ལེགས་སམ་གསུངས་འོང་དུས་ལས། འོ་དེ་ནི་ད་མྱི་མེད་ས་ལུང་སྟོང་མ་འདྲ་ཅིག་ནང་ལས་མཚམས་བསྙེན་སྒྲུབ་བཟོ་ནས་བྲོས་འགྲོ་ན་ཡག་ཤོས་མ་རེད་དོ་ཟེར། དེ་ཚིག་གི་དོན་དེ་འདྲ་རེད། དེ་ནི་གཙོ་བོ་བླ་མ་གྲྭ་པ་འདྲ་རི་ཁྲོད་འགྲོ་མི་འདྲ་ཅིག་ལ་སྐད་ཆ་དེ་བཤད་ན་ཡག་པོ་ཡོད་ལ་རེད། དེ་ནི་ད་དེའི་འོག་ཏུ་ཅི་གསུངས་ཡོད་རེད་ཟེར་ན། བཀུར་ཀྱང་གོང་མ་མཉེས་དུས་མི་འོང་གི། སྐྱོང་ཡང་འོག་མ་མགུ་དུས་མི་འོང་གི། བཙལ་ཡང་ཕ་བསམ་ཚུལ་ལ་མི་སེམས་པའི། ཚུལ་འདི་དགོངས་ལ་བློ་ཐག་ཆོད་པར་མཛོད་གསུངས་ཡོད་རེད། ད་ང་ཚོ་ཐམས་ཅད་ཀྱི་གོང་མ་རྣམས་ལ་ཡར་ཕྱག་རྩིས་དྲུག་བཞག་ནས་གོང་དུ་བཀུར་བསྡད་ནའོ། དེ་རྣམས་ཐམས་ཅད་དགའ་གཟིགས་མགུ་གཟིགས་ཀྱི་ཐོན་ལས་ཀྱི་དུས་ཡོད་རེད་མ་རེད། དེ་ནས་དོགས་པ་ཟ་ཟ་ག་འདུག་ཡ་དགོས་རེད། དེ་ནས་བླ་མ་འདྲ་གཅིག་ལ་དེ་རིང་ཁྱོད་རང་གི་ཡག་མོ་བཟོ། སང་ཉིན་འོ་ཡག་མོ་བཟོ། གནངས་ཉིན་འོ་ཡག་མོ་བཟོས་བསྡད་ནའོ། གོ་ཅི། ཕྱི་གཅིག་ཡང་ལས་ལུགས་འགྲོ་སྟངས་ཀྱི་སེམས་ལ་མ་བབས་ན་བཀའ་བཀྱོན་གནང་འོང་ཆེ་ཞིག་དྲན་དགོས་ལ་རེད། དེ་ཡིན་དུས་བླ་མ་འདྲ་ཅིག་ཡིན་ཁ་ཞིག་ཏུ་དེ་ནི་ཆོས་ཀྱི་ཡར་གོང་དུ་བཀུར་ཁྱེད་ཀྱིས་བསྙེན་བཀུར་བྱེད་ཟེར་གི་དེ་ཐུགས་མཉེས་ལུགས་ཀྱི་རེད་ལུགས་ཀྱི་ངེས་པ་ཡོད་ལ་མ་རེད། ཐུགས་མི་མཉེས་ལུགས་རེད་ལུགས་ཀྱི་ངེས་པ་ནི་སྐྲག་མོ་ཡོད་ལ་རེད། དེ་ཡིན་དུས་གོང་མ་མཉེས་ལུགས་ཀྱི་དུས་ཚོད་ཀྱི་ཚེ་ཡོད་ལ་མ་རེད། དེ་ནས་དཔོན་པོ་འདྲ་ཅིག་ཡིན་ནའོ་དཔེ་དེ་ཚོ་དེ་ནས་ད་རེས་འོང་དུས་ལ་ཁྱེད་ཅིག་སྣེ་ལེན་འདྲ་ཅིག་བཟོས་ནའོ། དེ་ནས་དགའ་དེ་སང་སང་ཅིག་རེད་ན་གཞས་རྟགས་ཅིག་འོང་དུས་དེ་ཚེ་མ་རེད་ན་ཡང་ཁོང་ཁྲོ་ལོང་ཤོར་འགྲོ་ལ་རེད། དེ་འདྲའི་བྱས་འོང་དུས་ལ་དེ་ནས་དཔོན་པོ་དེ་ཚོ་ཡར་ཕྱག་རྩིས་དྲུག་བཞག་དེ་ཟེར་ཁོ། དེ་ནས་སེམས་དགའ་གཟིགས་ཀྱི་དང་མགུ་གཟིགས་ཀྱི་ཐོན་ལུགས་ཀྱི་དུས་ཀྱི་ཚེ་ཡོད་ལ་མ་རེད། དེ་ནས་ད་རེས་ཐོན་ན་གཞེས་རེས་མི་ཐོན། གཞེས་རེས་ཐོན་ན་དེ་རྒྱབ་མི་ཐོན། ཕྱི་རྒྱལ་གྱི་ཐོན་ན་ཕྱི་རྒྱལ་གྱི་མི་ཐོན། ཕྱི་རྒྱལ་གྱི་ཐོན་ན་གཉིས་གཉིས་ཀྱི་མི་ཐོན་ཟེར་དགོས་རེད་ལ། སྡེ་དགེ་ར་བ་གི་སྐད་ཆ་ཡིན་ན་ཕྱི་རྒྱལ་གྱི་ཐོན་ན་གཉིས་གཉིས་ཀྱི་མི་ཐོན་ནས་ག་ཤེད་མེད་ན་ག་ཤེད་ཕྱི་རྒྱལ་རེད་ཤོག་ཅིག་བཟོ་ནས་ང་ཚོ་སེམས་དེ་སྐྱིད་པོ་ཅིག་བཟོ་བཅུག་གི་མ་རེད། དེ་ཡིན་དུས་གཉིད་དུས་མང་བ་གི། ད་དེ་གོང་མ་རྣམས་ཐམས་ཅད་ལ་ཡར་བཀུར་དེ་ན་གཉིད་དུས་མང་བ་དགའ་ལི་དུས་ཚེ་ཞིག་ཡོད་མ་རེད་ཟེར་རེད་མ་གཏོགས། ད་སྡུག་པ་རྣམས་ལ་ཡག་པོ་བཟོས་དེ་ད་དོ་དེ་ན་དགའ་གཟིགས་མགུ་གཟིགས་ཀྱི་ལོས་ཐོན་བསམ་ན་དེ་འོ་ཐོན་རྒྱུ་ཡོད་མ་རེད་ཟེར་རེད། སྐྱོང་ཡང་འོ་མ་མགུ་དུས་མི་ཡོང་གི་ཟེར། དེ་ནས་དཔེར་ན་ཁྱོད་ཀྱི་རང་གི་བུ་ཡིན་ན་འདྲ། བུ་མོ་ཡིན་ན་འདྲ། གཡོག་པོ་གཡོག་མོ་ཡིན་ན་འདྲ། ཚ་བོ་ཚ་མོ་ཡིན་ན་འདྲ། ལམ་འགྲོ་ཡིན་ན་འདྲ། སྤྲང་པོ་ཡིན་ན་འདྲ། དེ་རྣམས་ཐམས་ཅད་ལས་དེ་ནས་ཁ་ཁའི་ཐོ་ཚོད་ནུས་ཚོད་ཀྱི་ཟ་མ་བྱིན་རྒྱུ་འདྲ། གོས་གོན་རྒྱུ་འདྲ། ཡོན་ཏན་བསླབ་རྒྱུ་འདྲ། ཅི་ཐུབ་གང་ཐུབ་བྱས་ནས་ཡར་སྐྱོང་བསྡད་ནའོ། དེ་ན་ཐམས་ཅད་ཡང་ད་རེས་མ་རེད་གཞེས་རེས་རེད་ཟེར་མི་དེ་རེད་དུས་ལས་སྐྱོང་དུས་སྐྱོང་དུས་ཀྱི་ལ་ཁྱེད་ཀྱི་དགའ་ཞིང་གི་སང་སང་ཅིག་ཡོད་ལ་རེད། དེ་ནས་ད་མྱི་ཚེ་དེ་སྐྱོང་དེ་ལས་ཀྱི་མཐའ་ཟེར་མི་དེ་སུ་གཅིག་གི་ཐུབ་ལི་མ་རེད་དུས་ལས། ཡང་གོ་ཅིག་སྔ་མ་སྐྱོང་བཞག་ཟེར། ཕན་བཏགས་བཞག་ཟེར། ཡོན་ཏན་བསླབ་བཞག་ཟེར། ཚང་མ་ཕར་བརྗེད་ནས་དེ་ནི་གཅིག་གཅིག་རེད་མ་བྱུང་། གཉིས་གཉིས་རེད་མ་བྱུང་ཟེར་ནས་བཤད་རྒྱུ་གཏམ་རྒྱུ་ལུང་པ་གང་བཟོ་སྲིད་པ་རེད་དུས་ལས། དེ་ནི་རང་གི་སྡུག་ཚ་དེ་ཚོ་དང་ཐམས་ཅད་སྐྱོང་བསྡད་ནའོ། དེ་ན་ཐམས་ཅད་མགུ་ལུས་ཀྱི་དུས་ཚོད་ཀྱི་ཚེ་ཞིག་ཡོད་ལ་མ་རེད། དེ་ནས་བརྩེ་ཡང་ཕ་སེམས་ཚུར་ལ་མི་སེམས་པའི་ཟེར། དེ་ནས་གཅིག་གིས་གཅིག་ལ་བརྩེ་བ་བྱས་བསྡད་ནའོ། ཕར་བརྩེ་བ་བྱས་ན། དེ་ནས་ཁོ་གིས་ང་ལ་མགོ་ཅིག་བསྐོར་འོང་ལས་དེ་མ་གཏོགས་རང་གིས་ཕར་བརྩེ་བ་བྱས་ལས་འདྲ་ཅིག་ཁོ་གིས་ཚུར་བརྩེ་བ་བཟོ་རྒྱུ་ཡོད་ཀྱི་མ་རེད། ཡང་ན་རང་གིས་ཕར་བརྩེ་བ་བྱས་ལས་འདྲ་ཅིག་མོ་གིས་ཚུར་བརྩེ་བ་བཟོ་རྒྱུ་ཡོད་བཟོ་རྒྱུ་མ་རེད། དེ་ནས་ཡང་ད་རེས་ཤེས་པ་བཞིན་དུ་གཅིག་གིས་གཅིག་ལ་དེ་གཅིག་ལྐོག་རིས་ལྐོག་ཕར་རིས་ཕར་ནས་གཡོ་སྒྱུ་དང་དེ་ནས་ཡིན་མདོག་མེད་མདོག་བཟོ་རྒྱུ་མང་པོ་ཅིག་བཟོ་འདུག་ལས་དེ་མ་གཏོགས་ཕར་བརྩེ་ཟིན་འདྲ་ཅིག་ཚུར་བརྩེ་མི་དེ་དཀོན་པོ་རེད་ཟེར། འོ་དེ་འདྲའི་བྱས་འོང་དུས་ལས། ཚུལ་འདི་དགོངས་ལ་བློ་ཐག་ཆོད་པར་མཛོད། ད་འདི་འདྲ་ཅིག་བསམ་བློ་གཏོང་ནས་ད་ང་ཚོ་གི་ལས་ཀྱི་ལྷག་མ་དེ་ཕྱིར་ལུས་འགི། ངོ་མ་ཕན་ཟིག་དེ། གོང་མ་དེ་ན་ཐམས་ཅད་ཁྱེད་ཀྱི་དགའ་རོགས་བྱས་ན་བསམ་ནས་ལས་ཀ་ལས་རྒྱུ་དེ་རེད་ཨང་གི། ཡང་ན་སྡུག་པ་ན་ཐམས་ཅད་ཁྱེད་ཀྱི་མགུ་རོགས་བྱས་ན་བསམ་ནས་ཁྱེད་ཀྱི་བཟོ་ཐོན་ས་ཨང་གི། ཡང་ན་དེ་ནས་རང་གི་བརྩེ་སེམས་ཡོད་ཚད་ཐམས་ཅད་ཕར་སྤྲད་བཞག་དུས་ཁོ་གི་དེ་ནས་བརྩེ་སེམས་དེ་ལ་མགོ་སྐོར་གྱིས་གཏོང་གཡོ་སྒྱུ་གྱིས་བཟོ་ལས་དེ་མ་གཏོགས་མཐའ་འཁྱོལ་ས་ཨང་གི། དེ་ནི་དེ་མིན་གི་ལས་གསུངས་རེད། དེ་འདྲ་ཡིན་དུས་ལས། ད་ང་ཚོ་སེམས་ཐག་བཅད་རེད་འདི་གི་ལས་ཁྱེད་བཅད་དགོས་རེད་ཟེར་དུས་ད་ངས་ཉི་མ་དེ་རིང་ནས་བཟུང་སྟེ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་མ་ཎི་འདོན་རྒྱུ་དེ་ད་དེ་གི་མ་ཎི་འདོན་རྒྱུ་དེ་གི་ང་མགོ་སྐོར་འོང་འདུག་ནི་མི་དགོས། མ་ཎི་འདོན་རྒྱུ་དེ་གི་གུ་ཅིག་མི་དགའ་ནས་སྙད་བརྐོ་འོང་འདུག་ནི་མི་དགོས། མ་ཎི་འདོན་རྒྱུ་དེ་གི་དེ་ནས་གུ་ཅིག་མི་མགུ་ནས་འདྲ་མི་འདྲ་བཤད་འོང་འདུག་ནི་མི་དགོས། དེ་ནས་སྤྱན་རས་གཟིགས་ལ་དད་པ་བཞག་སྤྱན་རས་གཟིགས་ལ་བརྩེ་བ་བྱས་བསྡད་ན་སྤྱན་རས་གཟིགས་ཀྱིས་ང་ལ་མགོ་སྐོར་འོང་འདུག་ནི་མི་དགོས་དུས་དུས་ལས། ད་མ་ཎི་འདོན་ནས་སྤྱན་རས་གཟིགས་བསྒོམ་བསྡད་ན་དེ་ཨང་དང་པོ་རེད་གི་མ་གཏོགས། དེ་ནས་འཇིག་རྟེན་ན་ང་ཚོ་དྲ་ང་ཁང་ལ་འདུག་ཚད་ལས་མི་ཟ་ཁ་མེད་རེད། མི་གྱོན་ཁ་མེད་རེད། ཁང་པ་ཅིག་མེད་ཁ་མེད་རེད། དེ་བཞིན་དུ་ལས་ཁྱི་གཅིག་ཟ་མ་གཅིག་འོ་མི་སྤྲད་ཁ་མེད་རེད། གསོ་སྐྱོང་གཅིག་འོ་མི་བྱེད་ཁ་མེད་རེད། དེ་ནས་ཡང་ན་ཁྱིམ་གཞིས་གཅིག་འོ་མི་བཟུང་ཁ་མེད་རེད། དེ་ནས་ཡང་ན་དེ་ནས་དེ་རྐྱང་རྐྱང་ཡིན་སྣང་ཤ་བདེན་སྣང་ཤ་སྙིང་པོ་ཡོད་སྣང་ཤ་ནས་མགོ་འཁོར་བསྡད་ན་དེ་ནས་ང་ཚོ་རང་མགོ་རང་གིས་བསྐོར་དུ་ལས་རེད། དེ་ལས། སེམས་ནང་དེ་ར་ཚུར་ཁྲིད་ཁྲིད་ཀྱི་ཡོད་དགོས་རེད། ད་སྤྱན་རས་གཟིགས་ལ་གསོལ་བ་བཏབ། དམ་པའི་ཆོས་སྒྲུབ། མ་ཎི་འདོན་རྒྱུ་མ་གཏོགས་ད་གཞན་མ་འདི་ཚོ་དྲ་ང་ཁང་ལ་འདུག་ཚེ་མི་བཟོ་མ་བཟོ་མི་བཟོ་ཁ་མེད་རེད་མ་གཏོགས་དེ་ནི་ངོ་མ་དོན་དག་ཡོད་ཟེར་དེ་འདི་མིན་བསམ་ནས་བློ་ཐག་ཆོད་དགོས་རེད། དེ་ནས་དོན་དག་ངོ་མ་དེ་གཞན་དེ་ཡིན། ཆོས་སྒྲུབ་རྒྱུ་དེ་མིན། ཆོས་སྒྲུབ་རྒྱུ་དེ་ནི་ཁྱེད་ཀྱི་ཁ་ཤུགས་ལག་ཤུགས་འདྲ་ཅིག་ལྷག་མ་འདྲ་ཅིག་ཡ་མཐོ་འདྲ་ཅིག་ཡིན། དེ་ནས་ངོ་མ་ང་རིག་གི་ལས་རྒྱུ་དེ་ནི་ཁྱེད་ཀྱི་གོང་མ་དེ་ནས་ཐུགས་རྗེ་ལྟ་རྒྱུ་འདྲ་ཅིག་དང་འོག་མ་སྐྱོང་རྒྱུ་འདྲ་ཅིག་དང་ཁྱེད་ཀྱི་འགའ་ཡིན་བསམ་བསྡད་ན་དེ་ནས་དེ་རྦད་དེ་ནོར་བསྡད་ཡོད་རེད་གསུངས་རེད། དེ་ཡིན་དུས་བློ་ཐག་ཆོད་པར་མཛོད། དེ་མཁས་ཀྱང་བསྟན་དོན་མི་འགྲུབ་རྩོད་པ་འཕེལ། གྲུབ་ཀྱང་གཞན་དོན་མི་འགྲུབ་སྒྲོ་སྐུར་མང་། མཐོ་ཡང་བདེ་ཆོས་མི་ཡོང་ཁེངས་ལོག་ཆེ། ད་ལྟའི་དུས་འདི་དགོངས་ལ་སྐྱོ་བར་མཛོད། ད་འདི་ཡང་ང་ཚོ་ཐམས་ཅད་ལ་གོ་རྒྱུ་ཡོད་ལེ་རེད། དང་པོ་འདི་དང་གཉིས་པ་འདི་གཙོ་བོ་བླ་མ་གྲྭ་པ་རེད། དེ་ནས་བླ་མ་གྲྭ་པ་འདྲ་ཅིག་དཔེ་ཆ་བལྟས་ནས་མཁས་པ་སྤྲང་མོ་ཅིག་ཡིན་ན་ཡང་ཟེར། དེ་ནས་མཁས་པ་སྤྲང་མོ་ཅིག་རེད་ཚར་དུས་དེ་གི་སངས་རྒྱས་ཀྱི་བསྟན་པ་ལ་སྤྲང་མོ་ཕན་ནས་དེ་ནས་རེད་རྒྱུ་ཡོད་ཨོ་རེད་ཟེར་ན་བསྟན་དོན་མི་འགྲུབ་ཟེར། སྤྱིར་ཟེར་དུས་རྩོད་པ་འཕེལ་ཟེར། དེ་ནས་མཁས་ཤིག་མཁས་ནས་ཕྱོགས་གཅིག་གི་ཡག་མོ་རེད་ཟེར། ཕྱོགས་གཅིག་གི་ངན་པ་རེད་ཟེར། ཕྱོགས་གཅིག་གི་དེའི་གསུང་ཟེར་དེ་སྤུས་གཙང་རེད་ཟེར། ཕྱོགས་གཅིག་གི་དེའི་གསུང་ཟེར་དེ་ནོར་འཁྲུལ་རེད་ཟེར། དེ་འདྲའི་གི་བཤད་རྒྱུ་གཏམ་རྒྱུ་ཐོན་དུ་ལས་དུ་མ་གཏོགས་གཞན་ལ་ཕན་ཐོགས་དཀའ་མོ་རེད་གསུངས་རེད། མཁས་པ་ཡིན་ན་ཡང་། དེ་ནས་གྲུབ་ཐོབ་ཡིན་ན་ད་ཕན་ཐོགས་ཀྱི་རེད། མཁས་པ་གིས་ཕན་མ་ཐོགས་ནའོ་བསམ་ན་གྲུབ་ཐོབ་ཀྱིས་འོ་ཕན་ཐོགས་དཀའ་མོ་རེད་ཟེར་རེད། གྲུབ་ཀྱང་གཞན་དོན་མི་འགྱུར་སྒྲོ་སྐུར་མང་ཟེར། གལ་སྲིད་གྲུབ་ཐོབ་མཚན་ཉིད་པ་ཟེར་རྒྱུ་དེ་འོ་དེང་སང་དཀོན་པོ་རེད། གལ་སྲིད་གྲུབ་ཐོབ་མཚན་ཉིད་པ་ཅིག་ཡོད་སྲིད་ན་ཡང་། གཞན་སེམས་ཅན་ལ་ཕན་ཐོགས་ཀྱི་དོན་དེ་འབྱུང་ནི་མ་རེད། སྒྲོ་འདོགས་དང་སྐུར་འདེབས་མང་པོ། འགའ་རེ་གིས་དེ་གྲུབ་ཐོབ་རྫུན་མ་རེད། གཞན་རྒན་རེད། ཞུམ་པ་རེད། ཁྲམ་པ་རེད་ཟེར། འགའ་རེ་གིས་ཁྱི་ཅིག་ད་སྤྲང་མོ་ཅིག་རེད། ནམ་མཁའ་ལ་འཕུར་རྒྱུ་ཡོད་རེད། ས་ནང་ལ་འཛུལ་རྒྱུ་ཡོད་རེད། གྲི་ལ་མདུད་པ་བརྒྱབ་ལེ་རེད། རྡོ་ལ་དེ་ནས་རྐྱོང་བཞག་རྒྱུ་ཡོད་ལེ་རེད། དེ་ནས་ཁྱི་ཅིག་མངོན་ཤེས་ཡོད་ལེ་རེད། གྲུབ་རྟགས་ཡོད་ལེ་རེད་ཟེར། ཁ་ཤས་ཀྱིས་དེ་ཐམས་ཅད་རྫུན་མ་རེད་ཟེར། དེ་འདྲའི་ཅིག་གི་འདྲ་མི་འདྲ། འགའ་རེ་གིས་ནི་མངོན་ཤེས་མེད་ནའོ་ཡོད་རེད་ཟེར་ནས་ཡར་སྒྲོ་འདོགས་ནས་བཤད། འགའ་རེ་གིས་ནི་ཡོད་ནའོ་ཡོད་མ་རེད་ཟེར་ནས་མི་སྐུར་པ་བཏབ་ནས་བཤད་འདུག་རྒྱུ་མ་གཏོགས་གཞན་ཕན་ངོ་མ་འབྱུང་མི་དེ་དཀོན་པོ་རེད་ཟེར། ངོ་མ་གྲུབ་ཐོབ་ཡིན་ནའོ། དེ་ནས་ད་མཁས་པ་གིས་བསྟན་པ་ཕན་སྤྲང་མོ་ཐོགས་རྒྱུ་མེད། གྲུབ་ཐོབ་ཀྱིས་ཕན་སྤྲང་མོ་ཐོགས་རྒྱུ་མེད་ན། དེ་ནས་ཅི་ཟེར་གི་རེད་གོ། དཔོན་པོ་ན་ཐམས་ཅད་སྐད་དོ་ད་ང་ཚོ་ལ་ཕན་ལོས་ཐོགས་ནི་ལོས་ཐོགས་དྲན་ན་དེ་འོ་མ་རེད་ཟེར། མཐོ་ཡང་ཟེར། དེ་ནས་གོ་ས་མཐོན་པོ་གི་དཔོན་པོ་ཡིན་ན་ཡང་བདེ་ཆོས་མི་ཡོང་ཟེར། དེ་ནས་བསམ་པ་བཟང་པོ་གིས་བདེ་སྐྱིད་ཀྱི་བཅུད་བཟོ་མི་དེ་འོ་དཀོན་པོ་རེད། ཞོར་དུ་ར་ལས་རང་འདོད་ཀྱི་འགྲོ་འདི་ལས་དུ་མ་གཏོགས་ངོ་མ་ལུང་པ་དེ་ལ་ཁེ་ཕན་བཟོ། མྱི་སྤྱི་ལ་ཁེ་ཕན་བཟོ་འདུག་མི་དེ་འདྲ་ཅིག་གི་མི་དེ་གཏན་ནས་མེད་ལེ་མ་རེད། དེ་ནས་དེའི་མཉམ་དུ་དུ་ར་རང་འདོད་ཀྱི་དཔའ་རྟགས་བཟོ་ནས་ཡང་གཞན་ཅིག་གི་ཤོམ་པ་ཅིག་གི་བལྟས་བསྡད་ན་ཁོས་དེ་འདྲའི་བཟོ་ནས་དེ་ནི་སྤྱི་དོན་ཡིན་ཟེར་དེ་བལྟས་ནས་ངོ་མ་བྱེད་དུས་ཁུ་རིག་འདི་གི་དོན་རེད་འགའ་ལས་བསམ་མི་འདྲ་མཚང་བུད་འདུག་རྒྱུ་འདྲ་ཅིག་ཡོད་ལེ་རེད་དུས་ལས། དེ་ནས་ཁ་ཞེ་གཉིས་མེད་ཀྱི་བདེ་ལ་ཕན་བཏགས་མི་ཐུབ་སྤྱིར་བཏང་གི་དཀོན་པོ་རེད། གལ་སྲིད་ཁ་ཞེ་གཉིས་མེད་ཀྱི་ཕན་བཏགས་མཁན་ཅིག་ཡོད་ན་ཡང་། དེ་ནས་ད་ལྟ་མྱི་ 30 ལ་བསམ་པ་ 30། མཛོ་ 30 ལ་རྭ་ཅོ་ 60 ཐམ་པ་ཡོད་ལེ་རེད་དུས་ལས། དེ་ནས་དཔོན་པོ་དེ་གི་སྡེ་དཔོན་ལྟ་བུ་དེ་གི་གཙོ་བོ་ལྟ་བུ་དེ་གི་ཁ་ཁུ་ཁུ་ཐོང་ལན་འདེབས་མི་དེ་གི་མྱི་ཚང་མ་ལ་འབེན་ཟིག་ཅིག་ཐོན་ལེ་མ་རེད། དེ་ནས་མྱི་ 30 ལ་བསམ་པ་ 30 ཡོད་རེད། དེ་ནས་དེ་གི་ཚེ་ལ་མ་རེད། འཇིག་རྟེན་གི་གཏམ་དཔེ་ལས། གཡོག་པོ་གི་ལས་བྱེད་དོ་ནི་སྦ་ལ་ཁ་ལ་ཕུ་དགོས་རེད་ཟེར། སྤྱིར་ཟེར་དུས་ཡར་རི་མགོ་ལ་ཕུ་བཞག་ན། དེ་ནས་ཟོག་དེ་ཐག་རིང་པོ་དེད་ནི་མི་དགོས། ཤིང་དེ་ཐག་རིང་པོ་ནས་ཁུར་ནི་མི་དགོས་མི་བྱུང་འོང་དུས་ལས་གཡོག་པོའི་དྲན་རྒྱུ་སྦ་དེ་ཡར་ལ་ཁ་ལ་ཕུ་རོགས་བྱས་ན་དྲན་ད་ལེ། གཡོག་མོ་གི་དྲན་དུས་ནི་སྦ་དེ་མར་ཆུ་ཁ་ལ་ཕུ་ཡར་བྱས་ན་ཆུ་ལེན་དུས་དེ་ལྟར་བསྡད་བསམ་གི་དྲན་དེ་འདྲའི་དྲན་ད་ལེ། དེ་ནི་དེ་བྱས་དུས། དེ་ནི་དཔོན་པོ་དེ་གི་སྡེ་དཔོན་དེ་གི་ཅི་འདྲའི་བཟོ་དགོས་རེད། གཡོག་པོའི་ལས་བཟོ་དགོས་རེད་དང་གཡོག་མོའི་ལས་བཟོ་དགོས་རེད། དེ་འདྲའི་ཡིན་དུས་ལས་མྱི་ཚང་མ་འགུལ་ཟིག་ཅིག་སུ་གཅིག་གི་ཐོན་ད་ལེ་མ་རེད། མྱི་རེ་རང་འདོད་རེ་ཡོད་ལེ་རེད། རང་འདོད་དེ་ཁ་མ་གོང་ན་ནི་མྱི་དེ་འགུལ་ལེ་མ་རེད། ད་ང་རིག་གི་རང་འདོད་ཁ་གོང་མ་བྱུང་བལྟས་ནས་སྤྱིར་བཏང་གི་ད་མྱི་འདི་གི་ལས་ཀ་ཡག་ཏུ་བསམ་ནས་དྲན་ཤེས་མཁན་དེ་དཀོན་པོ་རེད། ཁ་ཁི་ཁ་ཁ་གི་དྲན་རྒྱུ་དེ་འདྲ་ཅིག་རེད་མ་ཐུབ་ན་འོ་རེད་མ་བྱུང་ཟེར་ནས་བཤད་མིན་རུ་ཞིག་བལྟས་དེ་ཡོད་རེད། དེ་འདྲའི་ཡིན་འོང་དུས། དེ་ནས་ཁེངས་ལོག་ཆེ་ཟེར་དུས་དེ་ནས་ཅི་ཅིག་འདྲ་མི་འདྲ་བཤད་འདུག་རྒྱུ་འདྲ་ཅིག་དང་། དེ་ནས་ལས་ཀ་རེད་མ་བྱུང་འདྲ་མ་བྱུང་གྲོང་མ་བྱུང་། དེ་ནས་རྒྱུ་ཟ་བ་དེ་ཟས་ཟ་བ་དེ་ཟེར་བཤད་རྒྱུ་གཏམ་རྒྱུ་ཅིག་ཐོན་འདུག་ལེ་རེད་ཟེར། དེ་ཡིན་དུས་ད་སྡེ་དཔོན་བཟོ་རྒྱུ་དེ་འོ་ཕར་ཞོག་ཞོག་མཁས་པ་བཟོ་རྒྱུ་དེ་འོ་ཕར་ཞོག་ཞོག་གྲུབ་ཐོབ་བཟོ་རྒྱུ་དེ་འོ་ཕན་སྤྲང་བོ་ཐོགས་ས་མིན་གི་དུས་ཕར་ཞོག་ཞོག་ཟེར། དེ་ནས་དེ་ཐམས་ཅད་ཕར་བཞག་ཚར་དུས་ཅི་བཟོ་དགོས་རེད་ཟེར་དུས། ད་ལྟའི་དུས་འདི་དགོངས་ལ་སྐྱོ་བར་མཛོད་ཟེར། ད་དེ་འདྲ་ཅིག་ཡིན་དུས་ཅི་བྱས་ན་མི་རེད། ཅི་བྱས་ན་མི་འགུལ་མི་འགུལ་དུས་ཚོད་འདི་འདྲ་ཅིག་ལ། དེ་ནས་ད་ཁྱི་གཅིག་སྙིང་པོ་མི་འགུལ་བསམ་ནས། མཁས་པ་ལའང་སྙིང་པོ་མི་འགུལ། གྲུབ་ཐོབ་ལའང་སྙིང་པོ་མི་འགུལ། དཔོན་པོ་ལའང་སྙིང་པོ་མི་འགུལ། དེ་ནས་དེ་བཞིན་དུ་རྒྱུ་ཟས་ལོངས་སྤྱོད་གཉེན་ཉེ་རིང་གྲོགས་མཛའ་བཤེས་ལ་སོགས་པ་ཚང་མ་ད་དེ་འདྲ་ཅིག་རེད་དེ་འགུལ་བསམ་བསམ་གྱི་ངོ་ཤེས་ནས། ད་དེ་ལས། འཕེན་ཟས་དེ་ད་ལྟ་སྐབས་སུ་བབ་པ་གི་ང་ཚོས་དོན་གྲུབ་ལ་སྦྱར་བཞག་ལ་ཡིན་ན། དེ་ནས་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་ད་མ་ཎི་འདོན་རྒྱུ་མ་གཏོགས་དེ་ནི་སྙིང་པོ་ཅི་མི་འགུལ་གསུངས། དེ་ཧ་གོ་དགོས་རེད། མ་གཏོགས་ཁྱི་གཅིག་མཁས་པ་གཅིག་གིས་ཁྱི་གཅིག་སྐྲག་མོ་གཅིག་བཟོ་རྒྱུ་ཡོད་སྣང་བཤད་ན་མཁས་པ་ཁོ་རང་ནོར་ཚར་ལེ་རེད། གྲུབ་ཐོབ་གཅིག་གིས་ཁྱི་གཅིག་སྐྲག་མོ་གཅིག་བཟོ་རྒྱུ་ཡོད་སྣང་བཤད་ན་ཁོ་ཡང་ནོར་ཚར་ལེ་རེད། སྡེ་དཔོན་གཅིག་གིས་ཚང་མ་འགུལ་ཟས་ཀྱི་བཟོ་རྒྱ་སྤྲད་ན་ཡོང་ཐབས་རྩ་བ་ནས་ཡོད་ལ་མ་རེད། དེ་ད་རེས་དཔེ་བཤད་རྒྱུ་དེ་ཚོ་རེད། དེ་ནས་དེ་ཡིན་དུས་ལས། ད་ཤེས་ཤེས་ཁ་ནས་དེ་ཚོ་དྲ་ང་གང་ལ་འདུག་ཚད་ཀྱི་མི་ལས་ནས་ཁ་མེད་རེད། དེ་ནས་ཁེ་ཕན་གྱོང་ཕན་གྱི་ཕན་ཨེ་ཐོགས་ལྟ་དགོས་ལ་རེད། དེ་ནས་དོན་དུ་སྙིང་པོ་ཡོད་ངོ་མ་དེ་དེ་ཚོ་མ་ཡིན་པ། ང་ཚོ་བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཞིག་དེ་ལ་གསོལ་བ་བཏབ་མ་ཎི་ཁྲི་སྐོར་གཅིག་ཙམ་འདོན་ཐུབ་ན་ད་དེ་སྙིང་པོ་ཡོད་ཤག་ཤག་དེ་འདྲ་ཅིག་རེད་དེ་ཡོད་ལ་རེད་གསུངས། བཤད་ཀྱང་བདེན་དུ་མི་འཛིན་གཞན་དུ་གོ། ཕན་སེམས་གཏིང་ནས་དཀའ་ཀྱང་ལོག་པར་འཛིན། འཁྱོག་པོའི་དྲང་པོ་འཁྱོག་པོ་མཐོང་དུས་འདི། སུ་ལའང་ཕན་པ་མི་འགྲུབ་རེ་ཐག་ཆོད། དེ་ནས་ད་དཔལ་སྤྲུལ་རིན་པོ་ཆེ་ཟེར་མི་དེ་ཚིག་རྣོན་པོ་དྲང་མོ་ཡོད་ལེ་རེད་གོ། བཤད་ཀྱང་བདེན་དུ་མི་འཛིན་གཞན་དུ་གོ་ཟེར། རང་གི་བསམ་པ་བཟང་པོ་ཞིག་སྙིང་ཁ་ནང་ཕུ་ལི་གི་སྐད་ཆ་བཤད་ནས་གཞན་ལ་ཕར་གོ་ལག་ཅིག་བྱེད་དོ་ནི། དེ་ནི་ཁོ་གི་དེ་འདྲའི་ཡིན་སྣང་མི་བཤད་ནས་དེ་གོ་རུ་བཟོ་ལེ་མ་རེད། ཨོ་ད་འདི་ང་གི་ཕྲག་དོག་བཟོ་ནས་ཁོས་ང་ལ་གོ་ལག་འདི་བཟོ་ནི་བཞིན་གི། ཡང་ན་ཡར་མཐོ་དོག་བཟོ་བཞིན་གི། ཡང་ན་ཡར་མར་དམའ་དོག་བཟོ་བཞིན་གི། ཡང་ན་ཁོ་རིགས་ཁྱི་གཅིག་དགོས་དྲན་བཞིན་གི། དྲན་ནས་ཁྱི་གཅིག་གཡོ་སྒྱུ་གཅིག་གི་བསམ་བློ་གཅིག་འཁོར་འགྲོ་ལེ་དུ་མ་གཏོགས་དྲང་གཏམ་བཤད་ནས་གོ་ལག་ལྷ་བྱ་ཡག་མོ་བཟོ་འདུག་ནོ་ཤ་ཤེས་མཁན་དེ་དཀོན་པོ་རེད། དུས་ལས་གཞན་དུ་གོ་ཟེར། ཕན་སེམས་གཏིང་ནས་དཀའ་ཀྱང་ད་འདི་གཅིག་ཕན་རོགས་བྱས་ན་ཡག་པོ་ཅིག་རེད་རོགས་བྱས་ན་བསམ་ནས་སེམས་གཏིང་མ་ནས་དཀའ་བསྡད་ནའོ། དེ་ནས་ལོག་པར་འཛིན་ནས་སེམས་དཀའ་བསྡད་ནོ་ཤ་ལེ་མ་རེད། དེ་ནས་ད་དཔོན་པོ་ཡིན་ན་རེད། བླ་མ་ཡིན་ན་རེད། ང་ཚོ་མི་ཕལ་བ་ཡིན་ན་རེད། ཚང་མ་ལས་དེ་ནས་ཁ་ཡག་ངོ་བསྟོད་སུ་གི་བཟོ་ན་དེ་ཡིན་སྣང་ཤར། དེ་ནས་ཕན་སེམས་གཏིང་ནས་དཀའ་ནས་དྲང་གཏམ་བཤད་ནས་གོ་ལག་བཟོ་མི་དེ་ཁེ་ནས་སྙད་བཀོ་འདུག་འདུག་དེ་ནས་ཅི་བྱས་ན་ཁྱི་གཅིག་ལས་མི་བཅུག་འདུག་འགྲོ་མི་བཅུག་འདུག་ལྟ་མི་བཅུག་འདུག་ཆེན་པོ་ཅིག་གོ། དེ་ཡིན་དུས་ལས་ཚང་མ་ད་དེའི་སྒེར་མགོ་འཁོར་དེ་ད་ལེ་རེད། རྒྱལ་པོ་ན་ཡིན་ནའོ་སྔ་མོ་རྒྱལ་རབས་དེ་ཚོ་དེ་འདྲ་ཡིན་ད་ལེ་རེད། བློན་པོ་མགོ་བདེ་མོ་ཁ་ཡག་བཤད་ཤེས་མི་དེ་ཚོ་སྤྲང་མོ་སྔ་སོ་ལ་འགྲོ་ས་ཡོད་མི་རེད། དེ་ནས་རྒྱལ་པོ་ཁྱོད་ཀྱིས་གཅིག་གཅིག་ལས་ན་ཡག་ས་མིན་གི། གཉིས་གཉིས་ལས་ན་ཡག་ས་མིན་གི་ཟེར་ནས་དྲང་གཏམ་བཤད་མི་བསམ་པ་དཀའ་མི་དེ་ཚོ་ནི་ཕར་ལྗོངས་ཕར་འཕེན་ཡོང་རེད། དེ་ནས་ད་ལྟ་ང་ཚོ་དེ་ནས་བླ་མ་རྣམས་ཡིན་ན་དཔེ་དེ་མཚུངས་ཁ་ཡག་སུ་གིས་བཤད་ཤེས་ན་བླ་མ་རྣམས་ཀྱི་སྙིང་ང་ལ་དེ་མཛའ་ཆེ་ལེ་རེད། དེ་ནས་ཁ་ཡག་སུ་གིས་བཤད་ཤེས་ཁྱེད་ན་མགོ་བདེ་མོ་བཟོ་ཤེས་ཁྱེད་ན་དཔོན་པོ་རྣམས་ཀྱི་སྙིང་ང་ལ་དེ་མཛའ་ཆེ་ལེ་རེད་མ་གཏོགས། དེ་ནས་ང་ཚོ་སྡེ་ལ་གཅིག་གཅིག་རེ་ཤེས་མེད་གཉིས་གཉིས་རེ་ཤེས་མེད་ཟེར་ནས་ཡང་དྲང་པ་བཤད་མི་བཅུག་ཡོད་ན། ཨོ་ད་འདི་གཅིག་གཅིག་བསམ་འཆར་བཤད་བྱུང་གི་དྲན་ནས་སྤྲོ་བ་ལངས་འགྲོ་ལ་དྲང་གཏམ་བཤད་ས་ཡོད་ལ་མ་རེད། དེ་ནས་བླ་མ་ལ་དྲང་གཏམ་ཞུ་ས་ཡོད་ལ་མ་རེད། ཁ་ཡག་རྐྱང་རྐྱང་བཤད་ནས་ཁྱོད་ཡག་ཁྱོད་འཇིག་ཁྱོད་བཟང་། དེ་ནས་ཁྱོད་ལ་དད་པ་ཆེ་ར་ཁྱོད་བས་ཡག་མེད་ར་ཁྱོད་བས་དད་པ་ཆེ་མེད་ར། དེ་ནས་ང་ཤི་ན་ཁྱོད་སྔས་མགོ་ལ་སྐྱེས་དུས་ན་ང་སེམས་བདེ་ར། ཨོ་དེ་འདྲ་བཤད་དགོས་རེད། དེ་འདྲ་བཤད་ན་དེ་དགའ་འགྲོ་རེད། དེ་ནས་བླ་མ་ཚང་མ་གཅིག་པ་རེད་དུ་ཡོད་རེད། གྲོས་བྱེད་བཞག་ཟིན་འདྲ་རེད་དུ་ཡོད་རེད། དེ་འདྲ་བྱས་འོང་དུས། ཕན་སེམས་གཏིང་ནས་དཀའ་ནའོ་དེ་ལོག་པར་འཛིན་འདུག་མཁན་གྱི་མི་སུ་ཡོད་ལ་མ་རེད། དེ་ནས་ང་ཚོ་མི་བསྟན་ཕལ་པ་ནའོ་འདྲ་འདྲ་རེད། ང་ཚོ་གཉིད་ཐོག་འདྲ་ཅིག་ཡོང་ན་དེ་ནས་བུ་མོ་འདྲ་ཅིག་ལས་ཁྱོད་འགྲོ་ལུགས་དེ་འདྲས་མ་བཟོ། འདུག་ལུགས་དེ་འདྲས་མ་བཟོ། བསྡད་པའི་ང་ཚོ་ཡག་ལི་མ་རེད། ཚེ་ཕྱི་མ་ལ་ཡག་ལི་མ་རེད། ཕ་མ་ལ་ཡག་ལི་མ་རེད་ཟེར་ནས་བཤད་མི་བཅུག་ཡོད་ན། དེ་ནས་ཡག་བཤད་ཅིག་བཟོ་དུས་ནས་ཕི་ལྡིང་མ་ནི་སེམས་དེ་ཞེ་འདྲེ་ཡག་ཚ་ནས་བཤད་མ་འོང་བཏང་མ་འོང་ཟེར་ནས་བཤད་ས་ཁོ་རང་རྙེད་ལ་མ་རེད། ཨོ་ད་དེ་ལྟར་ངན་པ་ཅིག་བཙལ་ནས་ཁྱོད་ཡག་ཁྱོད་བཟང་ང་གཉིས་ག་ཤེད་འཆམ་འགྲོ་གཉིས་གཉིས་འཆམ་འགྲོ་ཟེར་མི་ཅིག་ཡོད་རོགས་བྱས་ན་ནི། ཨོ་ད་དེ་གཉིས་ཡག་མ་དེ་ཡིན་སྣང་བཤད་ནས་དེ་ནས་དེ་འདྲ་བཟོ་འདུག་ཞུས་ཡོད་ལེ་རེད། དེ་ང་ཚོ་དེ་འདྲ་ཚང་མ་འཁྲུལ་བསྡད་ཡོད་ལེ་རེད། ཁ་ཡག་ངོ་ཡག་བཤད་མི་ལ་དགའ། ཕ་མ་གི་དྲང་གཏམ་བཤད་བསམ་པ་དཀར་ནས་གོ་ལག་བཟོ་འོང་དུས་ནི་མི་དགའ། རྣ་ཅོག་ནང་འགྲོ་ས་མེད་ཉན་ས་མེད་བཤད་ས་མེད་གཏམ་ས་མེད་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལས་དེ་ནས་དེ་འདྲ་ཅིག་ད་ལྟ་རེད་དེ་ཡོད་རེད་གསུངས། འཁྱོག་པོའི་དྲང་པོ་འཁྱོག་པོ་མཐོང་དུས་འདིར་ཟེར། ད་ངོ་མ་འཁྱོག་འདུག་མཁན་དེ་ཁུར་ན་རེད་དེ་ཡོད་རེད་ཟེར། དེ་ནི་ཕན་སེམས་གཏིང་ནས་དཀར་ནས་སྒོ་ལག་བཟོ་འདུག་དུས་ཕན་སེམས་གཏིང་ནས་དཀར་འདུག་མཁན་དེ་དྲང་པོ་རེད་དེ་ཡོད་ལ་རེད། དེ་ལ་བཤད་ས་མེད་བཏང་ས་མེད་འདུག་མི་དེ། དེ་ནི་འཁྱོག་པོ་རེད་དེ་ཡོད་ལ་རེད། ཡོད་ཚད་ཟིག་གི་འཁྱོག་པོ་རེད་དེ་ཡོད་ལ་རེད། ཡིན་ན་ཡང་འཁྱོག་པོ་གི་ལྟ་འོང་དུས་དྲང་པོ་དེ་ཁོ་རང་འཁྱོག་དེ་གི་དྲན་ལས་དེ་མ་གཏོགས། དེ་ནི་ཁོ་རང་ཁོ་རང་འཁྱོག་འདུག་ཟེར་དེ་ངོ་ཤེས་ཡ་མ་རེད། ཁ་ཡག་ངོ་ཡག་རྐྱང་རྐྱང་ལས། ཡར་ཞུ་ཡར་བསྟོད་རྐྱང་རྐྱང་ལས་དགའ་འགྲོ་དུས་ལས། དེ་ནི་འཁྱོག་པོ་ཁོ་རང་འཁྱོག་པོ་ཞིག་ལ་འགྲོ་ལས་དེ་མ་གཏོགས། དེ་ནི་དྲང་པོ་དེ་ལས་དགའ་ལས་མ་རེད། དྲང་པོ་དེ་འཁྱོག་པོ་ཡིན་སྣང་ཤར་འདུག་ལས་རེད། ད་དེ་འདྲ་ཡིན་དུས་སུ་ལ་ཡང་ཕན་པ་མི་འགྲོ་ཟེར། ད་ངས་སུ་ལ་ཕན་བཏགས་ཐུབ་ལེ་རེད། ཐུབ་ལེ་མ་རེད། བླ་མ་རྣམས་ལ་ནི་ཁ་ཡག་ངོ་ཡག་མ་བཤད་ན་དྲང་གཏམ་བཤད་ས་མེད། དཔོན་པོ་རྣམས་ལ་ངོ་དགའ་ངོ་བསྟོད་མ་བྱས་ན་དེ་ནི་བཤད་ས་མེད། དེ་ནི་ཁ་ཁའི་བུ་བུ་མོ་རྣམས་ཐམས་ཅད་ལ་དེ་ནི་ཁ་ཡག་ངོ་ཡག་བཤད་མ་བསྡད་ན་དྲང་གཏམ་བཤད་ནས་སྒོ་ལག་བྱེད་ས་འགའ་མེད། འོ་དེ་འདྲ་རེད་འོང་དུས་ད་ངས་སུ་ཅི་ལ་ཕན་ཐོགས་ས་མི་འགི་ལས། དེ་ཡིན་དུས་ད་དེ་དང་ཐམས་ཅད་ཕན་ཐོགས་ལྟ་སྣང་ལས་རྒྱུ་ཡོད་སྣང་བཟོ་རྒྱུ་ཤ་སྣང་བཤད་ནས་ད། དེ་སྔ་ང་ཚོ་ལོ་འདི་ཙམ་མ་རེད་ཚེ་ཁྱེད་ཀྱིས་ཨེ་ཐུབ་བལྟས་དེ་ཟེར། ཕན་ན་ནི་དེ་གི་ཕན་ཡོད་རེད། དེ་གི་མ་ཕན་ན་ད་ཕྱིན་ཆད་ཚེ་གི་ལྷག་མ་དེ་ལ་ཁྱོད་དེ་འདྲའི་ཁ་རོག་དུས་ཚོད་འཕྲོ་བརླག་བྱས་དེ་ན་འོ་དེ་འདྲ་ཅིག་མ་གཏོགས་ཡང་ཐོག་ཕན་འོང་རྒྱུ་ཁྱོད་ཡོད་ལ་མ་རེད་དུས་རེད། ད་ཉི་མ་དེ་རིང་ནས་སེམས་ཐག་བཅད་ནས་ཕན་ཆད་ཁ་ཡག་ངོ་ཡག་ལས་དགའ་འདུག་མི་དེ་ཚོ་ལ་ངས་དེ་ནི་དྲང་གཏམ་བཤད་ཟིག་གི་ཕན་ཐོགས་ཆེ་མིན་གི་དུས་ལས་སྐད་ཆ་དེ་ཉུང་ཙིག་གི་བཟོ་ནས་ཁ་གི་མང་ནས་འདོན་འདུག་སེམས་ནང་ཁྱེད་ཀྱིས་ཨེ་ཕན་ཨེ་ར་བལྟ་ནས་བསམ་པ་བཟང་པོ་ཅིག་བཟོ་ཅིག་དེར་སྤྱིར་བཏང་གི་དགེ་བ་རེད། དེ་ནས་དེ་ཁོ་ལ་ཅི་ཕན་ཐོགས་ཤིག་མིན་གི་དུས་ལས་དེ་ནས་སྤྱན་རས་གཟིགས་ལ་གསོལ་བ་བཏབ་འདུག་བསམ་བསམ་བྱས་ནས་སེམས་ཐག་ཆོད་དགོས་རེད་གསུངས། ཡ་ཡ་ད་དེ་རུ་མུ་མཐུད་ནས་བཤད་རྒྱུ་དེ་འདྲ་འདྲ་སྙན་པོ་རེད། དེ་ནས་ངག་གི་སྐད་ཆ་གད་གད་ངག་ངག་འདྲ་ཞིག་རེད། དེ་འདྲ་ཡིན་ན་ཡང་ད་དུས་ཚོད་ཕལ་ཆེར་ཆུ་ཚོད་1་མེད་མེད་ཀྱི་འགྲོ་ཚར། དེ་ཡིན་དུས་དེ་རིང་དེ་རང་མཚམས་མི་བཞག་ག་མེད་ཡིན། དེ་ནས་སང་ཉིན་དེ་གི་མཚམས་ནས་མར་འདོན་འོང་ཟེར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག།